གསུམ་པ། བླ་མ་དགོངས་སྤྱོད་ལ་དགོངས་སྤྱོད་བསླབ་པ་ནི། ད་བླ་མའི་གི་དགོངས་པ་དང་སྤྱོད་པ་ག་རེ་འདུག་སྤྱོད་ལམ་བླ་མའི་སྤྱོད་པ་ག་རེ་ཡོད་པ་ནང་བཞིན་སོ་སོས། བླ་མའི་གི་དགོངས་པ་ག་རེ་ཡོད་པ་དེ་སོ་སོས། ད་འདིར་ཇི་ལྟར་བླ་མ་བསྟེན་པའི་ཚུལ་ཐམས་ཅད་ངེས་པར་བྱས་ནས། དཔེར་ན་རྫིང་བུ་མཆོག་ལ་བརྟེན་པའི་ངང་པ་རྣམས་ཀྱིས་རྫིང་བུའི་ཆུ་མི་རྙོག་པར་དལ་གྱིས་རྩེ་ཞིང་ལོངས་སྤྱོད་པ་དང་། འོ་ད་བླ་མའི་དགོངས་པ་དང་མཐུན་པ་ཅིག་བྱེད་དགོས་རེད་ཟེར་དེ་རེད་ཤག་དེ། ཟེར་དེ་ག་རེ་ལབ་ཀྱི་འདུག་དཔེར་ན་ཆ་བཞག་ཡོད་ན་ཁྱེད་རང་གིས་བླ་མ་བསྟེན་པ་ལ་བསྟེན་ཚུལ་ག་འདྲས་བསྟེན་དགོས་རེད་ཟེར་ན། རྫིང་བུ་དེ་འདྲའི་ནང་ལ། རྫིང་བུ་དེ་འདྲའི་ནང་ལ་ངང་པ་དེ་འདྲས་ཡོད་རེད། ངང་པ་དེ་ཚོ་ཆུ་རྫིང་བུ་དེ་འདྲས་སྐྱིད་པོ་དེ་འདྲས་ཡོད་ས་ལ་ངང་པ་དེ་ལ་བབས། དེ་ངང་པ་དེ་ཚོ་ཕར་དཔེ་འཇམ་པོ་བྱས་ནས་ཆུ་ཁྱོན་རང་དཀྲུག་གི་མ་རེད་ངང་པས། ཆུ་དཀྲུགས་ནས་རྙོག་པ་བཟོ་ཡ་དེ་འདྲས་བྱེད་ཀྱི་མ་རེད་གསུངས་རེད། ངང་པ་ཁོ་རང་དེ་ནི་ཁོ་རང་ཆུ་དེ་ལ་སྐྱིད་པོ་ཡོད་རེད། སྐྱིད་པོ་ཡོད་པ་ནང་བཞིན་ཆུ་གི་ཡོན་ཏན་དེ་ཕར་འཇམ་ཞི་ཞིང་འཇམ་པ་མཉེས་པ་སྐྱིད་པོ་ཡོད་དེ། འོ་འདི་ཁོས་ཀྱི་དཀྲུགས་ནས་ད་ཐལ་ལ་འཚུབ་འཚུབ་སོང་རེད། གང་བྱུང་མང་བྱུང་མེ་ཏོག་པད་མ་དེ་མེ་ཏོག་པད་མ་ཕར་བཀོག་གང་བྱུང་མང་བྱུང་ཟ། འོ་དེ་འདྲས་བྱེད་ཀྱི་མ་རེད། དེ་ནང་བཞིན་བསྟེན་དགོས་ཀྱི་རེད་གསུངས་བླ་མ་ལ། བླ་མའི་དགོངས་པ་དཀྲུག་རྒྱུ་ཡོད་མ་རེད་གསུངས། དོན་དག་དེ་རེད། རྫིང་བུ་མཆོག་ལ་བརྟེན་པའི་ངང་པ་རྣམས་ཀྱིས་རྫིང་བུའི་ཆུ་མི་རྙོག་པར་དལ་གྱིས་རྩེ་ཞིང་ལོངས་སྤྱོད་པ། དལ་པོ་དེ་ག་ལེ་ག་ལེ་དལ་པོ་བྱས་ནས་རྩེད་མོ་རྩེ། དེ་ནས་ལོངས་སྤྱོད་བེད་སྤྱོད་བཏང་། ཆུ་དེ་ཚོ་ག་ལ་རྐྱལ་རྒྱབ་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད་རེད། ཆུ་བཙོག་པོ་བཟོ་གི་མ་རེད་གསུངས། བུང་བ་མེ་ཏོག་གི་ཚལ་དུ་རྒྱུ་བའི་ཚེ། མེ་ཏོག་གི་ཁ་དོག་དང་དྲི་ལ་མི་གནོད་པར་མེ་ཏོག་གི་བཅུད་མྱངས་ནས་འགྲོ་བ་དང་འདྲ་བར་ཟེར་བ། ད་དེ་སྙིང་རྗེ་པོ་ཞེ་དྲག་རེད། དཔེ་སྙིང་རྗེ་པོ་དཔེ་དེ་ཚོ་ད་དེ་ཟེར་དང་། བུང་བ། བུང་བ་ཟེར་དུས་གང་ལ་སྦྲང་རྩི་ཚུར་ཟ་མཁན་གྱི་དེ་བུང་བ་དེ་འདྲ་འདུག་བ། འོ་དེ་བུང་བ་དེ་ཚོ་མེ་ཏོག་ག་པར་ཡོད་ས་ལ་ཁ་ཚང་མ་ལ་མེ་ཏོག་ཡོད་ས་ལ་ཕྱིན་བྱས་མེ་ཏོག་དེའི་སྟེང་དུ་བབས། དེའི་སྟེང་དུ་བབས་ནས་དེའི་ནང་ལ་བཅུད་ག་རེ་ཡོད་པ་ཡང་དག་པ་དེ་ཁོས་ག་ལེ་ག་ལེ་འཐེན་འགྲོ་རེད། བཅུད་འཐེན་ཡོང་དུས་དེ་ནི། མེ་ཏོག་གི་དྲི་མ་ལ་ཡང་གནོད་ཀྱི་མ་རེད། མེ་ཏོག་གི་དྲི་མ་ད་ཕྱིན་གང་ཡོད་པ་ད་ག་རང་བཞག་གི་རེད། མེ་ཏོག་གི་ད་ཕྱིན་ཕི་རེ་ཤི་ནེ་སི་དེ་སྙིང་རྗེ་པོ་ཡག་པོ་ཅིག་གསར་པ་སྨིན་བསྡད་པ་ཅིག་ཡོད་རེད་བ། དེ་ལ་ཡང་གནོད་སྐྱོན་བྱེད་ཀྱི་མ་རེད། ཕི་རེ་ཤི་ནེ་སི་ད་ག་རང་བཞག་གི་རེད། ཡིན་ནའི་དེའི་བཅུད་དེ་ཆ་ཚང་ཁོས་འཐེན་འགྲོ་གི་རེད། དེ་ནི་ཕར་འདུག་སེ་འཕུར་འགྲོ་དུས་གང་ལ། སྦྲང་བུ་དེའི་སེམས་དེའི་ནང་ལོགས་ལ། ད་མེ་ཏོག་དེ་དངོས་གནས་བཅུད་དེ་ཞིམ་པོ་ཞེ་དྲག་བྱུང་། ཡང་བསྐྱར་ང་ཡོང་གི་ཡིན་བསམ་པའི་ཞེན་པ་ཡང་ཡོད་མ་རེད། ཆགས་ཞེན། ཡང་བསྐྱར་ང་དེ་ཡོང་གི་ཡིན་བསམ་པའི་རེ་བ་ཡང་ཡོད་མ་རེད་ཁོ་ལ། འདུག་ཕེབས་འགྲོ། ཆགས་ཞེན་སྤུ་ཙམ་རེ་དོགས་གང་ཡང་མེད་པ། བུང་བ་ལ་ཁྱད་ཆོས་འདི་ཡོད་རེད། ད་ང་ཚོ་དཔེ་བཞག་འདུག་འོ་དེ་ནང་བཞིན་བྱེད་དགོས་རེད། བླ་མ་བཟང་པོ་ག་པར་ཡོད་པ་དེའི་སྐུ་མདུན་ལ་བཅར། བླ་མའི་ཐུགས་ནམ་ཡང་མ་དཀྲུགས་པ་བྱས། བླ་མའི་དགོངས་པ་ག་རེ་ཡོད་པ་ཡོན་ཏན་དེ་གི་དེ་ཆ་ཚང་ལེན་ཐུབ་པ་དགོས་ཀྱི་རེད། བླ་མ་ལ་ཁྱོན་ནས་གནོད་པ་གནོད་འཚེ་ད་ག་པར་ག་པར་བླ་མའི་ཐུགས་ནམ་ཡང་སྤུ་ཙམ་ཡང་དཀྲུགས་ཡོད་མ་རེད། མ་དཀྲུགས་པ་བྱས་ནས་དེའི་ཡོན་ཏན་ཐམས་ཅད་ལེན་ཐུབ་པ་དགོས་རེད་ཟེར་ཡ་དེ་དཔེར་ན་བུང་བ་ནང་བཞིན་རེད། མེ་ཏོག་ནས་མེ་ཏོག་བར་དུ་འཕུར་ནས་དེ། ག་རེ་ཟེར་དགོས། བུང་བ་མེ་ཏོག་གི་ཚལ་དུ་རྒྱུ་བའི་ཚེ་མེ་ཏོག་གི་ཁ་དོག་ལ་ཡང་གནོད་ཀྱི་མ་རེད། དྲི་ལ་ཡང་མི་གནོད། མེ་ཏོག་གི་དྲི་དེ་ཡང་ཁོས་བཅུད་དེ་འཐེན་ཡོང་དུས་གང་ལ་དྲི་མ་ཞིམ་པོ་དེ་ཡང་དྲི་མ་ཞིམ་པོ་དེ་པུ་ར་བརླག་འགྲོ་ཡས་སོང་དེ་ཁོས་བྱེད་ཀྱི་མ་རེད་དེ། མི་གནོད་པ། མེ་ཏོག་གི་བཅུད་མྱངས་ནས་འགྲོ་བ་དང་འདྲ། མེ་ཏོག་གི་བཅུད་དེ་གས་དེ་མྱངས་ནས་འཕུར་འགྲོ། རེ་དོགས་མེད་པ་ཞིག་འཕུར་འགྲོ། སྐྱོ་བ་དང་ངལ་བ་མེད་པ་ཅི་གསུང་བཀའ་བཞིན་སྒྲུབ་པ་བླ་མའི་ཐུགས་བཟུང་སྟེ། འོ་ད་བླ་མའི་གི་ཐུགས་བཟུང་། བླ་མའི་གི་ཐུགས་མ་དཀྲུགས་པ་བྱེད། བླ་མའི་གི་བཀའ་བཀྱོན་གནང་ནས་དེ་ལ་ཕར་སེམས་སྐྱོ་འགྲོ་ཡ་སོང་རེད། བླ་མའི་གི་གདུང་བ་ཡིན་ནས་དེ་ལ་སེམས་སྐྱོ་མ་དགའ་བ་ཆགས་ཡ་སོང་། དེ་འདྲའི་རྩ་བ་ཉིད་ནས་མེད་པ། བླ་མའི་ཐུགས་ནམ་ཡང་མ་དཀྲུགས་པ། དཀའ་ངལ་ཁྱོན་ནས་མ་བརྩིས་པ། བླ་མའི་ལས་ཀ་ཅིག་བསྐོས་ན་དེ་ལ་དཀའ་ངལ་ནམ་ཡང་མ་བརྩིས་པ། འོ་དེ་འདྲའི་སྐྱོ་བ་དང་ངལ་བ་མེད་པ་ཅི་གསུང་བཀའ་བཞིན་སྒྲུབ་པ་བླ་མའི་ཐུགས་བཟུང་། བླ་མས་ཅི་གསུང་བ་དེ་ནང་བཞིན་སྒྲུབ་དགོས་རེད། བླ་མའི་ཐུགས་བཟུང་ཟེར་དུས་གང་ད་བླ་མའི་ཐུགས་དཀྲུག་རྒྱུ་ཡོད་མ་རེད། འོ་དེ་ནང་བཞིན་བྱེད་ཐུབ་པ་དགོས་རེད། དད་པ་དང་སྙིང་རུས་ཀྱི་ཉེར་ལེན་ལ་བརྟེན་ནས། དེང་སང་བླ་མ་ལ་དད་པ་དང་སྙིང་རུས་རྩེ་གཅིག་ཏུ་བྱས་ནས་དེ་ནི་དེའི་གི་ཉེར་ལེན་ལ་ལྟོས་ནས། བླ་མ་དམ་པའི་ཐུགས་རྒྱུད་ན་བཞུགས་པའི་ཐོས་བསམ་སྒོམ་པའི་ཡོན་ཏན་ཐམས་ཅད་བུམ་པ་ཚད་ལྡན་ནས་ཚད་ལྡན་དུ་བྱོ་བ་བཞིན་དུ་རང་རྒྱུད་ལ་འདྲོང་ངོ་ཤེས་པར་གྱིས། འདྲོང་ངོ་ཤེས་པར་བྱ་དགོས་ཏེ་ཟེར་བ་དེར་བསྟན། ད་ག་འདྲའི་སྙིང་རྗེ་པོ་འདུག་དོན་དག་ག་རེ་ཟེར་གྱི་འདུག་དད་པ་དང་སྙིང་རུས་ཀྱི་ཉེར་ལེན་ལ་བརྟེན། ཁྱེད་རང་གིས་བླ་མ་དེ་ལ་ཅི་གསུང་བཀའ་སྒྲུབ་ཞུ་གི་ཡོད་རེད། བླ་མའི་ཐུགས་ནམ་ཡང་དཀྲུག་གི་ཡོད་མ་རེད། བླ་མའི་གི་ཐུགས་མ་དཀྲུག་པ་བྱས་བླ་མའི་ཡོན་ཏན་ག་རེ་ཡོད་པ་ཁྱེད་རང་གིས་ལེན་ཐུབ་ཀྱི་ཡོད་རེད། འོ་དེ་འདྲས་བྱེད་ཐུབ་མཁན་དད་པ་དང་སྙིང་རུས་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་དེ་ལ་ལྟོས་ནས། བླ་མ་དམ་པའི་ཐུགས་རྒྱུད་ན་བཞུགས་པའི་ཡོན་ཏན་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་བླ་མ་ལ་ག་ཚོད་ཡོད་པ་དེ་ཐམས་ཅད་དེ་ བུམ་པ་ཚད་དང་ལྡན་པ་ཅིག་ནང་ལ་ཆུ་ག་ཚོད་ཡོད་པ་ཅིག་བུམ་པ་ཚད་དང་ལྡན་པ་གཞན་དག་ཅིག་ནང་ལ་ཆ་ཚང་འདུག་སེ་བླུགས་པ་དང་གཅིག་པ་གཅིག་རྐྱང་ཁྱེད་རང་གི་བླ་མའི་དགོངས་སྤྱོད་ཚང་མ་སོ་སོའི་སྟེང་དུ་ཚུར་ལེན་ཐུབ་ཀྱི་རེད་གསུངས། དད་པ་དང་སྙིང་རུས་དགོས་ཀྱི་རེད། དེ་ཡང་ཅི་གསུང་བཀའ་སྒྲུབ་ཞུ་ཐུབ་པ་དགོས་ཀྱི་རེད། བླ་མའི་ཐུགས་དཀྲུག་རྒྱུ་ཡོད་མ་རེད། ད་བླ་མ་དམ་པ་ཅིག་འཕྲད་ཚར་དུས་སྒང་ལ་འོ་དེ་འདྲས་རེད། དེ་འདྲས་དགོས་ཀྱི་རེད། དེ་འདྲས་ཐུབ་ས་རེད་མ་རེད། དེ་ཡང་ངོ་ལྐོག་རྒྱབ་མདོག་མེད་པ་ཅིག་མདུན་ལ་སླེབས་དུས་དཔལ་ལས་འཁྲབ། རྒྱབ་ལོགས་སླེབས་དུས་སྒང་ལ་བླ་མ་བརྗེད་འགྲོ་མཁན། འོ་དེ་འདྲས་བྱས་པ་ན་དེ་ཡང་དད་པ་ཡོད་མེད་པའི་རྟགས་རེད་བ། འདི་གི་བྱིན་རླབས་འཇུག་མ་རེད་ད་ཡང་། དེང་སང་བྱིན་རླབས་འཇུག་གི་རེད་ཟེར་དུས་འོ་ངས་དེ་འདྲས་བྱེད་ཀྱི་ཡོད་དེ་གང་ཡོང་གི་མི་འདུག་བསམ། ཡང་དེ་འདྲས་བསམ་མཁན་དེ་འདྲས་ཡོད་རེད། དེ་དུས་ཡོང་གི་མི་འདུག་ན་ཁྱེད་རང་དད་པ་དེ་ལ་སྐྱོན་ཡོད་རེད་ད་དུང་། འོ་ད་དེ་ནང་བཞིན་དད་པ་སྐྱོན་མེད་པ་ཅིག་ཡོད་པ་ཡིན་ན། སྙིང་རུས་སྐྱོན་མེད་པ་ཅིག་ཡོད་པ་ཡིན་ན། དེ་གི་འབྲས་བུ་དེ་སྨིན་ཐག་ཆོད་སྨིན་གྱི་རེད། ད་དེ་ལ་མི་དེ་ལ། ཐོས་བསམ་སྒོམ་པའི་ཡོན་ཏན་ཐམས་ཅད་བུམ་པ་ཚད་དང་ལྡན་པ་ཞིག་ནས་བུམ་པ་ཚད་དང་ལྡན་པ་གཞན་གཅིག་གི་སྟེང་དུ་སྦྱོར་བ་ཟེར་དུས་ཆུ་བླུགས་པ་ནང་བཞིན། རང་རྒྱུད་ལ་འགྲོ་ངོ་ཤེས་པར་བྱ་དགོས། རང་རྒྱུད་ལ་དངོས་གནས་ཁོ་རང་ཚོ་ཆ་ཚང་སོ་སོའི་འདི་ནང་ལ་འགྲུབ་སོང་འཛུལ་སོང་བསམ་པ་ཅིག་དགོས་ཀྱི་རེད་དེ། འོ་དེ་འདྲས་འདི་སོ་སོ་གི་དཀའ་བ་སྤྱད་ནས་དེ་ནི་ཁ་སོ་རེད། བླ་མའི་ཐུགས་མ་དཀྲུགས་པ་བྱས་ཞབས་འདེགས་ཞུ་དགོས་རེད་གསུངས་ཏེ། ཡོན་ཏན་མཛོད་ལས་ཇི་སྐད་དུ། རྫིང་བུ་མཆོག་ལ་བརྟེན་པའི་ངང་པ་དང་། བུང་བས་མེ་ཏོག་བཅུད་ལ་རོ་མྱངས་ཤིང་། རྟག་ཏུ་འགྲོགས་པའི་སྤྱོད་པ་ངོ་མཚར་ཅན། སྐྱོ་ངལ་མེད་པའི་བླ་མའི་ཐུགས་བཟུང་ནས། དད་པ་ཉེ་བར་ལེན་པ་ཡོན་ཏན་མྱང་། ཞེས་གསུངས་སོ། ད་དེའི་འགྲེལ་པ་དེ་ད་ཅི་ངས་སྒང་ལ་བརྒྱབ་ཚར་ཡིན། ད་འདུག་སེ་དུས་ཚོད་མང་པོ་འཕྲོ་བརླག་འགྲོ། འདི་འཇིགས་མེད་གླིང་པའི་གི་དེ་ཡོན་ཏན་མཛོད་ཀྱི་རྩ་བའི་ནང་ལ་དེ་གསུང་གི་འདུག་འདིའི་འགྲེལ་པ་དེ་ད་ལྟ་སྒང་ལ་བརྒྱབ་པ་ད་ག་རང་རེད། དེ་བཞིན་དུ་བླ་མ་དམ་པ་དེས་བྱང་ཆུབ་སེམས་དཔའི་མཛད་སྤྱོད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རླབས་པོ་ཆེ་གསོག་པའི་དུས་ན། འོ་དེ་ཡིན་ཙང་བླ་མ་དམ་པ་དེས། ཁྱེད་རང་གི་བླ་མ་དམ་པ་དེ་གིས་བྱང་ཆུབ་སེམས་དཔའི་མཛད་སྤྱོད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རླབས་པོ་ཆེ་གསོག་པའི་དུས། ཁོ་རིགས་ཀྱི་ཁྱོད་རང་ཁྱེད་རིགས་ཀྱི་བླ་མ་དེ་གིས་དེ་ནི་བྱང་ཆུབ་ཀྱི་སེམས་སྤྱོད་པ་རྒྱ་མཚོ་ལྟ་བུ་ལ་བསླབ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཐབས་སྟོབས་སྨོན་ལམ་ཡེ་ཤེས། འོ་དེ་དག་ལ་ཕར་དུས་དང་རྣམ་པ་ཀུན་ཏུ་ཞི་ཞིང་དུལ་བའི་སྒོ་ནས་དད་པ་དང་མོས་གུས་ཀྱི་སྒོ་ནས་དེ་ཚོ་ལ་ཡང་ནས་ཡང་དུ་ཉམས་ལེན་བྱས་ནས་སྤྱད་ཀྱི་ཡོད་རེད་ཟེར། ཁྱེད་རང་བླ་མ་དེ་དེ་འདྲས་སྤྱད་ཚར་བ་རེད་ཟེར་གྱི་ཡོད་རེད། འོ་དེ་དུས་སུ་རང་གིས་ཀྱང་དེ་དག་གི་ཁྲོད་དུ་ཟང་ཟིང་གི་ལོངས་སྤྱོད་ཕྲ་མོ་ཙམ་རེ་འམ། འོ་ད་ཁྱེད་རང་གི་བླ་མ་དེ་འདི་ནང་བཞིན་བྱང་ཆུབ་ཀྱི་སྤྱོད་པ་རླབས་ཆེན་པོ་དེ་བསོད་ནམས་ཀྱི་ཚོགས་བསགས། ཡེ་ཤེས་ཀྱི་ཚོགས་རླབས་ཆེན་པོ་དེ་འདྲ་ཁྱེད་རང་གི་བླ་མ་དེ་བསགས་ཀྱི་འདུག་ན། དེ་དང་ལྷན་ཅིག་ཏུ་སོ་སོ་ཡང་འབྲས་ཚོན་ཙམ་ཞིག་ཕར་བླ་མ་དེ་ལ་ཕར་ཅིག་ཕུལ་བ་ཡིན་ན་འབྲས་ཚོན་ཙམ་ཞིག་རྒྱ་མཚོ་ཆུ་ཐིགས་ཀྱི་འགྲེལ་པ་ཟེར་གྱི་མི་འདུག་ང་ཚོས། མེ་ཏོག་ཆུ་ཡང་མཆོད་པའི་རྫས་ཟེར་གྱི་མི་འདུག་འོ་དེ་འདྲ་བོ། ཆུང་ཆུང་ཅིག་ལས་མེད་དེ་བླ་མ་དེ་དཔེ་མ་སྲིད་པའི་ད་གར་སོར་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རླབས་ཆེན་པོ་དེ་འདྲ་བསགས་ཀྱི་འདུག་ན། དེ་དང་ལྷན་ཅིག་ཏུ་སོ་སོའི་འབྲས་ཚོན་ཙམ་ཅིག་དེ་མཉམ་དུ་ཕུལ་བ་ཡིན་ན་ཡང་། དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། བླ་མ་ལ་ག་ཚོད་ཕན་ཐོགས་ཡོད་པ་དེ་ནང་བཞིན་སོ་སོ་ལ་ཡང་ཡོང་རྒྱུ་ཡོད་རེད་ཟེར་དགོས་ཏེ། འོ་དེ་འདྲས་བྱེད་ཆོག་གི་རེད་དེ། རང་གིས་ཀྱང་དེ་དག་གི་ཁྲོད་དུ་ཟང་ཟིང་གི་ལོངས་སྤྱོད་ཕྲ་མོ་རེ་ཙམ་མམ། ཟང་ཟིང་ནོར་གྱི་ལོངས་སྤྱོད་ཆུང་ཆུང་ཅིག་ལས་མེད་ནས་བླ་མ་ལ་ཕུལ། བླ་མའི་གི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་འདུག་ག་དེ་བསགས་པ་དེ་ལ་སོ་སོ་ཡང་དེ་དང་འབྲས་ཚོན་ཙམ་ཅིག་ཕུལ་བ་ཡིན་ན། འོ་འདི་བསོད་ནམས་ཀྱི་ཚོགས་དེ་དཔག་ཏུ་མེད་པ་ཡོང་གི་རེད། ལུས་ངག་གི་ངལ་བ་བྱེད་པའམ། ཡང་ན་འདི་མ་ཕུལ་མ་ཐུབ་ན་ལུས་ངག་གི་ངལ་བ་བྱེད་ཟེར་དུས་བླ་མའི་ཞབས་འདེགས་ཞུ། དཔེར་ན་ཆ་བཞག་གི་ན། མངོན་སུམ་དུ་ད་མཐོང་ཆོས་མྱོང་འགྱུར་ལྟ་བུ་སུ་རེད་ཟེར་ན་བྱ་བྲལ་རིན་པོ་ཆེ། བྱ་བྲལ་རིན་པོ་ཆེའི་སྐུ་མདུན་ལ་སུ་བཅར་བ་ཡིན་ན་ཡང་དེ་ནི་ཁ་སོར་ལམ་སང་སྒོར་མོ་1་ལས་མེད་ནས་ཕུལ་ནས་ཉ་ཚེ་འདོན་བཏང་ཡའི་ཆེད་དུ་ཉ། དེ་ཁ་སོར་ཚེ་ཐར་བཏང་ཡའི་ཆེད་དུ་ཞལ་འདེབས་དེ་འདྲ་ཕུལ་གི་འདུག་བ། འོ་དེ་ཚོ་བླ་མ་དེ་གི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ཞིག་ག་འདྲས་བསགས་ཀྱི་འདུག་དེ་དང་ལྷན་ཅིག་ཏུ་སོ་སོ་གི་འབྲས་ཚོན་ཡ་སྒོར་མོ་100་ལས་མ་བྱུང་ནས་ཁྱད་ཡོད་མ་རེད། སྒོར་མོ་1་ལས་མ་བྱུང་ནས་ཁྱད་ཡོད་མ་རེད། འབྲས་ཚོན་ཅིག་ཕུལ་བ་ཡིན་ན། འོ་དེའི་བསོད་ནམས་བླ་མ་དེའི་བསོད་ནམས་ག་ཚོད་བསགས་པ་ནང་བཞིན་སོ་སོ་ལ་ཡང་མྱང་རྒྱུ་ཡོད། ཕན་པ་ཡོད་གསུངས་རེད། ཡང་ན་དེ་དེ་འདྲས་ཕུལ་ཐུབ་མི་འདུག་ན། འོ་ང་རང་རང་ཞབས་ཕྱི་ཞུ་བ་ཡོང་གི་ཡིན། ཁ་ཤས་དེ་འདྲས་བཅར་མཁན་དེ་འདུག་བ། ཁྱེད་བུ་གའི་ཀལ་ཀ་ཏ་ལ་དེ་འདྲས་ཞབས་ཕྱི་ཞུས་ནས་མང་པོ་འགྲོ་མཁན་དེ་འདྲས་ཡོད་རེད། འོ་དེ་ཚོ་བསོད་ནམས་ཆེན་པོ་རེད་དེ། བླ་མའི་གི་མཉམ་དུ་ལ་དེ་ནི་རྒྱུ་ནོར་ལོངས་སྤྱོད་བཏང་ཐུབ་ན་ཡག་ཤོས་རེད། དེ་ལྟར་བཏང་མ་ཐུབ་ན་བླ་མའི་གི་མཉམ་དུ་ལ་དེ་ནི་སོ་སོ་གི་ལུས་དང་ལུས་ངག་ཡིད་གསུམ་ཚང་མ་བློས་བཏང་ནས་བླ་མའི་ཞབས་ཕྱི་བྱས་ནས་ཕ་གི་ལ་དེ་ནི་ཞབས་ཕྱི་རོགས་པ་བྱེད་ག་འགྲོ་གི་འདུག་བ། འོ་དེ་ཚོ་སུ་ངས་ལབ་མེད་ད། ཡང་དེ་གསུང་གི་འདུག་ད། ལུས་ངག་གི་ངལ་བ་བྱེད་པའམ་ཟེར་ཏེ། ཐ་ན་ཡིད་ཀྱི་རྗེས་སུ་ཡི་རང་བ་དང་། ཡིད་རྗེས་སུ་ཡི་རང་དབུལ་བ་ཡན་ཆད། ད་ཐ་མ་ཁྱེད་རང་གི་ལུས་ངག་གིས་ཁྱེད་རང་གི་ཞབས་ཕྱི་ཞུ་མ་ཐུབ་པ་རེད། ཟང་ཟིང་ནོར་གྱི་རྒྱུ་ནོར་ལོངས་སྤྱོད་དེ་འདྲས་ཕུལ་ནས་ནོར་དང་པེ་ཤག་དེ་འདྲས་ཕུལ་ནས་དེ་འདྲས་ཀྱི་ཞབས་ཕྱི་ཞུ་མ་ཐུབ་པ་རེད། དངོས་སུ་ཕ་གི་ཕྱིན་ཏེ་ལུས་ངག་གི་ཞབས་ཕྱི་ཞུ་མ་ཐུབ་པ་རེད། ཡིན་ནའི་ག་རེ་བྱེད་ཆོག་རེད། རྗེས་སུ་ཡི་རང་བྱེད་ཆོག་ར་ཙི་བྱ་བྲལ་རིན་པོ་ཆེ་གི་དེ་འདྲས་གནང་འདུག་དེ་འདྲས་བཟང་པོ་ཅིག་ཡ་ང་ལ་བསམ་ནས་རྗེས་སུ་ཡི་རང་དེ་ལ་དགའ་བ་སྒོམ་གྱི་ན་དེ་རྗེས་སུ་ཡི་རང་རེད། འོ་དེ་ཡང་ཕན་ཡོན་འདྲ་འདྲ་ཐོབ་ཀྱི་རེད་གསུངས་ཏེ། ད་གསང་སྔགས་ཀྱི་ཆོས་ལ་ཐབས་ལ་མཁས་པ་ཟེར་ཐབས་ཤེས་རྣམ་པ་སྣ་ཚོགས། སངས་རྒྱས་བཅོམ་ལྡན་འདས་དེ་མངོན་པར་རྫོགས་པར་སངས་རྒྱས་དུས་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཟེར་མི་འདུག་ཐབས་ལ་མཁས་པ་ཐུགས་རྗེ་ཆེན་པོ། ཐབས་ལ་མཁས་པ་དེ་འདྲའི་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དཔེར་ན་རྗེས་སུ་ཡི་རང་དེ་ཐབས་མཁས་ཀྱི་མཚོན་བྱེད་གཅིག་རེད་དེ། སོ་སོ་མ་གྲུབ་པ་ཡིན་ནའི་སོ་སོ་དེ་རྗེས་སུ་ཡི་རང་བྱས་པ་ཡིན་ན་འོ་ཕན་ཡོན་འདྲ་འདྲ་རག་གི་རེད་དེ། དེ་ཡང་སེམས་རྣམ་དག་གི་སྒོ་ནས། འོ་དེ་འདྲ་བྱེད་དགོས་ཏེ། འོ་ཐ་ན་ཡིད་ཀྱི་རྗེས་སུ་ཡི་རང་དབུལ་བ་ཡན་ཆད་ཀྱི་དོན་མཐུན་པར་བྱས་ན། དམ་པ་དེ་ཡི་ཐུགས་བསྐྱེད་བླ་ན་མེད་པའི་མཐུ་ལས་བྱུང་བའི་དགེ་བའི་ཚོགས་ཇི་སྙེད་ཐོབ་པ་དེ་ཙམ་རང་ལ་ཡང་ཐོབ་པ་སྟེ། ངས་ལབ་སོང་། བླ་མ་དེ་གི་བསོད་ནམས་ཀྱི་ཚོགས་ག་ཚོད་བསགས་པ་དེ་ནང་བཞིན་སོ་སོ་ལ་ཐོབ་རྒྱུ་ཡོད་ཟེར་གི་རེད། ད་ཆོས་ཉན་ན་ད་ཁེ་བཟང་འདུག་གམ་མི་འདུག་དེ་ཚོའི་གྲས་དེ་ཚོ་སོ་སོ་བྱེད་ཆོག་གི་འདུག་བ། དེ་ཚོ་ཚང་མ་དུས་དང་རྣམ་པ་ཀུན་ཏུ་ཉམས་ལེན་བྱེད་ཡ་རེད་ང་ཟེར་ན། ཉམས་ལེན་ཟེར་དུས་གང་ལོགས་སུ་གཅིག་བསླབ་གནང་ཡ་ཡོད་མ་རེད་དེ། ཉམས་ལེན་དེ་ཚོ་རེད་ད་ག་རེ་ག་དུ་བཤད་པས་ན། དེ་ཚོ་སོ་སོའི་དུས་དང་རྣམ་པ་ཀུན་ཏུ་ལག་ལེན་བསྟར་གྱི་ཡིན་ན་འོ་འདི་སོ་སོའི་སེམས་དེ་ལ་ཕན་འགྲོ་གི་རེད། རང་ལ་ཡང་ཐོབ་པ་དང་། སྔོན་དབུས་གཙང་དུ་ད་ལྟའི་ལོ་རྒྱུས་བཤད་པའི་སྒྲུང་ཞིག་ཡོད་དེ། སྔས་མ་དབུས་གཙང་ལ་འགྲོ་མཁན་གྱི་མི་གཉིས་ཡོད་རེད་ཟེར། ག་ནས་ཕྱིན་པར་ད། དེ་ལ་ད་གསུང་སྟངས་ག་འདྲ་ཡིན་ན། ངས་ལོ་རྒྱུས་བཤད་དུས་གང་ལ་ནམ་རྒྱུན་ནས་མ་གི་ཁམས་ནས་ཡར་འགྲོ་མཁན་མི་གཉིས། གྲྭ་པ་གཅིག་ད་གྲྭ་པ་གཉིས་ཡིན་ན་ཡང་དེ་མི་སྐྱ་གཅིག་དང་གྲྭ་པ་གཅིག་མཉམ་དུ་ཕྱིན་པ་ཡིན་ན་ཡང་ན་གྲྭ་པ་གཉིས་ཕྱིན་པ་ཡིན་ན་གང་ལྟར་མི་ཕྱིན་པ་རེད་གནས་སྐོར་ལ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་མ་གི་མདོ་སྟོད་ནས་མདོ་སྨད་ནས་མ་ནི་ཡར་ཕྱིན་ནས་དབུས་གཙང་ལ་ཡར་གནས་མཇལ་ག་འགྲོ་དུས་ག་ལ་མི་ཕྱིན་པ་རེད། མི་གཅིག་ལ་ག་རེ་ཡོད་རེད། རྩམ་པ་དོ་པོ་གང་ཡོད་ཁོ་ལ། འདི་ཡང་རྩམ་པ་དེ་ག་རེ་ནས་ཀྱི་རྩམ་པ། ད་མི་གཞན་དག་རོགས་པ་གཅིག་ལ་ག་རེ་ཡོད་ཟེར་ན། དེ་ག་རེ་ཟེར། དེ་སྲན་མའི་གི་རྩམ་པ། སྲན་མའི་རྩམ་པ་ཉུང་ཉུང་ཅིག་རེད། འདི་ག་ཙམ་ཅིག་མ་གཏོགས་ཡོད་མ་རེད། རོགས་པ་དེ་ལ་མི་དོ་པོ་གང་ཁྱེར་ཡོད་རེད་པོ། ད་མི་ལྷ་ས་བར་དུ་འགྲོ་དགོས་རེད་བ། ཟླ་བ་མང་པོ་འགྲོ་དགོས་རེད་བ། རྐང་པ་བཙུགས་ནས། ག་རི་ནི་མེད། སྔས་མ་གནམ་གྲུ་ནི་མེད། འོ་དེ་འདྲས་ཞིག་རྐང་པ་བཙུགས་ནས་འགྲོ་དགོས་རེད། འོ་དེ་འདྲས་འགྲོ་དགོས་ཡོང་ཙང་ཁོ་གཉིས་ཕྱིན་ཏེ་མཉམ་དུ་ཕྱིན་ནས་ད་གྲོགས་པོ་ཁོ་གཉིས་མཉམ་དུ་ཕྱིན་ཏེ། ཁྱེད་ག་རེ་ཁྱེར་ཡོད་ཟེར་ན། ང་རྩམ་པ་དེ་འདྲས་ཁྱེར་ཡོད་ཟེར། གྲོགས་པོ་གཞན་དག་དེ་ང་ནི་དེ་སྲན་མའི་རྩམ་པ་དེ་ཚོ་ཁྱེར་ཡོད། ག་བ་དུ་དེ་ཟེར། ད་ངུ་གཉིས་ཐག་རིང་པོ་ལ་འགྲོ་དགོས་རེད་ཟེར་ནས་སྲན་མའི་རྩམ་པ་ཁྱེར་མཁན་དེ་ཁོས་ག་ལབ་འདུག་ད་ངུ་གཉིས་མཉམ་དུ་ནི་འགྲོ་དགོས་རེད། དེ་ཁྱེར་ཡོད་མ་རེད། ངུ་གཉིས་རྩམ་པ་དེ་མཉམ་དུ་སྤྲད་བཞག་ཟེར། རྩམ་པ་མཉམ་དུ་སྤྲད་བཞག་ཟེར་དུས་གང་ལ་ད་ཁོ་དོགས་པ་ཟ་གི་རེད་བ། ཁོ་རང་རྩམ་པ་ཉུང་ཉུང་མ་གཏོགས་མི་འདུག་ང་ལ་ད་རྩམ་པ་མང་པོ་ཡོད་རེད། ག་བ་སྤྲད་ན་ད་ག་བ་འགྲིག་རེད་བསམ་གི་རེད་བ་ཁོ། ཡིན་ནའི་ཁོ་ཡང་ཡག་པོ་ཞིག་ཡོད་ཀྱི་རེད་བ། འོ་རེད་སྤྲད་ཤོག་ཟེར། ཁོ་ད་རྩམ་པ་དེ་ཡག་ཐག་ཆོད་འབག་རེད་ཁོ། དེ་ནས་ཡང་འགའ་ཞིག་བྱེད་དུས་ཉི་མ་རྗེས་ཧབ་ཏ་གཅིག་ཕྱིན། ཟླ་བ་གཅིག་ཏུ་ཕྱིན་པ་རེད། ཁ་ལག་དེ་མཉམ་དུ་ཟ་གི་ཟ་གི་ཟླ་བ་གཅིག་ཕྱིན་ཚར་བའི་རྗེས་ལ། དེ་ནས་ཀྱི་རྩམ་པ་ཡོང་གི་མང་པོ་ཡོང་གི་གྲོགས་པོ་ཟེར། དེ་ཁོས་གཞན་དག་དེ་ཨ་ཟེར། ད་ཁ་སང་ཁྱེད་རང་གི་སྲན་མའི་རྩམ་པ་དེ་ད་ཉུང་ཉུང་མ་རེད། ད་རྫོགས་ཚར་ཡོད་འགྲོ་ཟེར། རྫོགས་ཚར་ཡོད་འགྲོ་ཟེར། ད་ངའི་རྩམ་པ་མང་པོ་ཡོད་རེད་བ་ཟེར་གི་རེད། ད་དེ་ཟེར་དུས་གང་ཁོ་ཡི་མགོ་བདེ་པོ་རེད་དོ། མེད་དེ་འདི་རྩམ་པ་གཅིག་ད་རྫོགས་འདུག་མི་འདུག་གཅིག་ལྟ་ད་ཟེར། ཁ་འདུག་ཆེ་དུས་གང་ནས་ད་དུང་སྲན་མ་དེ་དེ་ཟེར་འདུག་ཟེར་དུས་བ། འོ་དེ་རྫོགས་མི་འདུག་ཟེར། ད་དུང་མཉམ་དུ་འདུག་ཟེར། ཡང་མཉམ་དུ་ཟ་གི་ཟ་གི་ཟ་གི་ཕྱིན་ལྷ་ས་བར་དུ་སླེབས་དུས་གང་ལ་རྩམ་པ་དེ་ཟེར་ན། ད་ཁྱེད་རང་རྩམ་པ་ད་རྫོགས་ཡོད་ཟེར། མི་དེ་འདྲ་ཟེར། ཡང་ཁ་ཅིག་ཏུ་ད་དུང་སྲན་མ་དེ་ཟེར་དེ་དུ་ཡོད་རེད། ད་དུང་སྲན་མའི་རྩམ་པ་དེ། ད་འདི་ཟེར་དུས་གང་ལ་སྐད་ཆ་བཤད་ན་སྡུག་ག་ཅིག་བཤད་ན་ནི་ད་ཁོ་རྩམ་པ་ཉུང་ཉུང་འདི་མགོ་སྐོར་བཏང་བ་རེད་བ། ཡག་ག་བཤད་ན་positive talking་ཟེར་འདུག་བ། པོ་སི་ཊིབ་ལ་བསམ་བཏང་ཡོད་ན། ཨོ་དེ་ནང་བཞིན་ནས་ཀྱི་རྩམ་པ་དོ་པོ་གཅིག་ནང་ལོགས་ལ། སྲན་མའི་རྩམ་པ་དཔེར་ན་དེ་ག་ཙམ་ཅིག་ཆུང་ཆུང་ཅིག་མེད་པ་དེ་བླུགས་པ་ཡིན་ན་ཡང་། དགེ་བ་འདྲ་འདྲ་ཡོང་གི་འདུག་བ་ཟེར་བ། ད་དོན་དག་དེ་རེད། འདི་རྫོགས་རྫོགས་བར་དུ་དེ་ཡང་བསྡད་ཀྱི་འདུག་བ་ཟེར་བ། དེ་ཙང་སྔ་མ་འདི་གི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་དེ་འདྲ་བསགས་མཁན་ཅིག་ཡོད་ན། དེ་དང་ལྷན་ཅིག་ཏུ་སོ་སོས་ཀྱི་སྒོར་མོ་100་ཙམ་ཅིག་ཕར་ཞལ་འདེབས་རེ་ཕུལ་བས་ན་བླ་མ་དེ་དཔེ་རླབས་ཆེན་པོ་ཞིག་སྒྲུབ་ཀྱི་འདུག་དེ་ལ་སོ་སོས་དད་པ་དམ་ཚིག་རྩེ་གཅིག་གིས་བྱས་ནས་དངོས་གནས་རྗེས་སུ་ཡི་རང་ཁོ་ནས་སྒོར་མོ་100་ཅིག་ཕུལ་བས་ན། བླ་མའི་གི་བསོད་ནམས་ཚོགས་ག་ཚོད་བསགས་པ་དེ་སོ་སོ་ལ་བསགས་རྒྱུ་ཡོད་ཟེར་གྱི་འདུག་གང་ཟེར་ན་འདི་མཉམ་དུ་འདྲེས་པ་རེད་བ་གསུངས། ད་ཅི་ནང་བཞིན་རྩམ་པ་ནང་བཞིན་འདྲེས་པ་རེད་བ་གསུངས་ཏེ། དེང་སང་ང་ཚོ་རྒྱ་མཚོ་ཆུ་ཐིགས་ཀྱིས་འདྲེས་པ་ཟེར། བོད་གངས་ཅན་ལྗོངས་ལ་སྐད་ཆ་དེ་ཚོ་སྙན་པོ་འདུག་ག་ཨོ་ང་རྒྱ་མཚོ་ཆུ་ཐིགས་ཙམ་གྱིས་ང་ཞལ་འདེབས་ཕུལ་གི་ཟེར་གྱི་འདུག་བ། དེ་སྐད་ཆ་དེ་ཚོ་ལ་དགོས་པ་རྒྱུ་མཚན་ཡོད་ཀྱི་རེད་བ། དེ་མིས་ལབ་རྒྱུ་རེད་མི་འདུག་ད་མི་སྐྱེས་བུ་དམ་པ་ཚོས་ཞལ་ནས་གསུངས་པ་ཡིན་གྱི་རེད། དེ་མན་ངག་ཡིན་གྱི་གདམས་ངག་ཡིན་གྱི་རེད། འོ་དེ་རྒྱ་མཚོ་ཆུ་ཐིགས་ཀྱིས་འདྲེས་པ་གསུངས་པ་དེ་དངོས་གནས་རླབས་ཆེན་པོ་རེད་ཤག་དེ་འདི་ནང་བཞིན་ཡོད་རེད། སྔོན་དབུས་གཙང་དུ་འགྲོ་བའི་མི་གཉིས་ཀྱིས། གཅིག་ལ་སེམས་ཙམ་ཉུང་ངུ་ཙམ་ལས་གྲོགས་བྱེད་གཞན་མེད་ཟེར། སེམས་མེད་རྩམ་པ་ཉུང་ཉུང་ཅིག་མ་གཏོགས་གཞན་གྲོགས་ལ་སོགས་པ་དེ་འདྲའི་ཟ་ཡ་བཏུང་ཡ་མང་པོ་དེ་ནི་ཁོ་ལ་ཁྱད་ཡོད་མ་རེད་ཟེར་ཁོ་ལ། སེམས་ཅན་ཉུང་ངུ་དེ་གཅིག་ཤོས་ལ་རྩམ་པ་ཞི་བ་དཀར་བ་མང་པོ་ཡོད་པའི་ནང་དུ་བསྲེས་ནས་བཏང་། གཞན་དག་དེ་ལ་རྩམ་པ་དཀར་པོ་ཡག་པོ་ཞིབ་པོ་ཡག་པོ་ཡོད་དེ་གི་མང་པོ་ཁེངས་གི་ཁོའི་སེམས་མེད་རྩམ་པ་རྩུབ་པོ་དེ་རོབ་ག་སོགས་རེད་ད་རྩུབ་པོ་ཟེར་གི་རེད། རོབ་རོབ་རེ་ཅིག་ཡོད་ཀྱི་རེད་ད་མཚན་མ་འོ་དེ་འདྲའི་མཉམ་དུ་ཡོད་པ་དེ་ཕ་གི་ཞིབ་པོ་དཀར་པོ་དེའི་ནང་མཉམ་དུ་སྤྲད་པ་རེད། ཞག་ཤས་སོང་ཙ་ན་རྩམ་པ་མང་པོ་ཡོད་པ་དེ་གཅིག་ཤོས་ལ། ད་ཁྱོད་ཀྱིས་རྩམ་པ་ཟས་ལས་བྱས་བྱས་པས། འོ་ད་ཁྱེད་རང་ད་ཧ་ཀ་ཉི་མ་ཁ་ཤས་ཕྱིན་ཚར་བའི་ཆོས་ལ་ད་ཁྱེད་རང་གི་རྩམ་པ་ད་རྫོགས་ཚར་ཡོད་ཀྱི་རེད། ཟས་ལས་བྱས་ཟེར་དུས་གང་ལ་རྫོགས་ཚར་ཡོད་ཀྱི་རེད་ཟེར་སྐད་ཆ་དྲིས་པས། ཟེར་དུས་གང་ལ་ཁོས་ཀྱིས་ཟས་ཨེ་ཡོད་ལྟའོ་ཟེར་ནས་བལྟས་པས་ད་དུང་སྲན་ཆེན་མ་ཟད་པར་འདུག་ཟེར། ཟས་ད་ཟས་ཡོད་ཀྱི་མ་རེད་ཅིག་མིག་བསྟན་ད་ཟེར་བ་གི་ལྟ་བ་རེད། ལྟ་ཡོང་དུས་གང་ལ་སེམས་མེད་རྩམ་པ་ད་དུང་རྫོགས་མི་འདུག་ཟེར་ལབ་དགོས་ཏེ། དེ་བཞིན་ལན་གྲངས་མང་པོའི་བར་དུ་བལྟས་ཀྱང་སྲན་ཕྱེད་མ་ཟད་པར་འདུག་པས་རྩམ་པ་ཐམས་ཅད་མཉམ་ཟ་བྱེད་དགོས་པ་བྱུང་བ་ཡིན་ཟེར་ཏེ། ད་ལན་གྲངས་མང་པོ་ཁོས་ད་ཁྱེད་རང་རྫོགས་ཚར་ཡོད་ཀྱི་རེད་ཟེར་དུས་གང་མིག་བསྟན་ད་ལྟ་ད་ཟེར་དུས་གང་ན་རྫོགས་ཡོད་མ་རེད། ཁོའི་ནང་ལ་སེམས་མེད་རྩམ་པ་དེ་ཁོའི་ནང་ལ་མཐོང་གི་ཡོད་རེད། དེ་མཐོང་དུས་གང་ལ་ད་དུང་རྫོགས་མི་འདུག་ད་དུང་རྫོགས་མི་འདུག་ཚང་མ་རྫོགས་པའི་སྐབས་ལ་མཉམ་དུ་རྫོགས་པ་རེད། དེང་སང་ཚང་མ་མང་པོ་དེ་མ་ཟད་ཀྱི་བར་དུ་ཆུང་ངུ་དེ་མཉམ་དུ་བསྡད་ཀྱི་འདུག་བ། འོ་ང་ཚོ་གི་ངས་ཁ་སང་སྔས་མ་ཅིག་ལབ་པའི་སྐབས་སུ་བསྔོ་བ་སྨོན་ལམ་འདོན་པ་ཡིན་ནའི་འདི་རེད། རྒྱ་མཚོ་ལ་ཆུ་ཡི་ཐིགས་པ་ཅིག་རྒྱ་མཚོ་ལ་གཡུགས་པ་དང་གཅིག་པ་རེད། ཆུའི་ཐིགས་པ་ཅོག་ཙེའི་སྟེང་དུ་གཡུགས་པ་ཡིན་ན་ཁོ་ལ་བར་ཆད་ཡང་མང་པོ་ཡོད་རེད། རླུང་དེ་འདྲས་བརྒྱབ་ནས་མགྱོགས་པོ་སྐམ་གི་སྲིད་ཀྱི་རེད། ཐལ་ལ་དེ་འདྲས་འདི་སྒང་ལ་བབས་ནས་མགྱོགས་པོ་ཡང་སྐམ་སྲིད་ཀྱི་རེད། དེ་ལྟར་མི་ཚོས་ལག་པ་གཏུག་པ་ཆེད་དུ་རེད་གམ་མགྱོགས་པོ་སྐམ་སྲིད་ཀྱི་རེད། ཁོ་བར་ཆད་ཞེ་དྲག་འདུག་བ། ཁོ་ཆུའི་སྟེང་འདི་ཅོག་ཙེའི་སྟེང་དུ་ཐིགས་པ་འདི། ད་ཁོ་ཅོག་ཙེའི་སྟེང་དུ་ཐིགས་པ་འདི་བསྡད་མ་གཡུག་པ་བྱས་རྒྱ་མཚོ་ལ་འདུག་སེ་མར་གཡུགས་པ་ཡིན་ན་རྒྱ་མཚོ་མ་སྐམ་གྱི་བར་དུ་ཐིགས་པ་དེ་ཡོད་རེད། དགེ་བའི་རྩ་བ་དེ། དེ་ཙང་བྱང་ཆུབ་བླ་ན་མེད་པའི་གོ་འཕང་མ་ཐོབ་ཀྱི་བར་དུ་དགེ་བའི་རྩ་བ་དེ་ད་དུང་ཚེ་རབས་ནས་ཚེ་རབས་བར་དུ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་དེ་འབྲས་བུ་སྨིན་ནས་ཉམས་སུ་མྱོང་ངེས་ཡོད་ཟེར་གི་འདུག་དེ་ཚོ་གནད་འགག་ཆེན་པོ་རེད་འདུག་བ། འོ་སོ་སོ་ལ་འབྲས་བུ་ཐོབ་མ་ཐོབ་འདི་སོ་སོས་བྱས་འདུག་ག་མི་འདུག་ད་བསམ་སྟངས་དང་བ་རླབས་ཆེན་པོ་རེད་འདུག་བ། ཕན་ཐོགས་ཆེན་པོ་ཡོང་གི་འདུག་བ། འོ་འདི་ཡིན་ཙང་དེ་འདྲས་ཀྱི་ནི་དེ་གཅིག་ཕན་ཐོགས་ཡོད་རེད་ཟེར་འདུག་སྟེ། མཉམ་ཟ་བྱེད་དགོས་པ་བྱུང་ཞིང་། དཔེ་དེ་བཞིན་དུ་གཞན་གྱི་དགེ་བ་གང་བྱས་ལ་རང་གི་ཟང་ཟིང་དམ་ལུས་ངག་གི་སྒོ་ནས་ཅུང་ཟད་ཙམ་འབྲེལ་ཡང་དེའི་དགེ་བ་མཉམ་དུ་ཐོབ་ཅིང་། ཁྱད་པར་བླ་མ་དགེ་བའི་བཤེས་གཉེན་དེ་ནི་འཕྲལ་གྱི་མངག་གཞུག་དང་བང་ཆེན། ཐ་ན་བཞུགས་ཁང་ལ་ཕྱག་དར་བྱས་པ་ཚུན་ཆད་ཀྱང་ཚོགས་ཀྱི་ལམ་མ་ནོར་བ་ཡིན་པས་ཅི་ནུས་སུ་འབད་དགོས་ཟེར། འོ་དེ་ཡིན་ཙང་ད་བསམ་བློ་བཏང་ཟེར་གྱི་འདུག་བ། དཔེ་ད་ཅི་ཡི་གེ་དཔེ་བཤད་པ་ནང་བཞིན་རེད། གཞན་གྱི་དགེ་བའི་རྩ་བ་སྒྲུབ་ཚད་གང་པོ་འདི་ཐམས་ཅད་དེ། དཔེར་ན་དགེ་བ་གང་བྱས་པ་དེ་ཟང་ཟིང་མ་ལུས་པའི་ལུས་ངག་གི་སྒོ་ནས་ཅུང་ཟད་ཙམ་འབྲེལ་བ་ཅིག་བཞག་པ་ཡིན་ན། འོ་དེ་བླ་མ་དམ་པ་དེ་གིས་ཁོ་རང་གི་དགེ་བ་རླབས་ཆེན་པོ་སྒྲུབ་མཁན་དེ་གིས་བསོད་ནམས་ཀྱི་ཚོགས་ག་ཚོད་རླབས་ཆེན་པོ་བསགས་པ་དེ་མ་རྫོགས་ཀྱི་བར་དུ་སོ་སོའི་གི་ཆུང་ཆུང་བསགས་པ་དེ་ཡང་རྫོགས་ཡ་ཡོད་མ་རེད། མཉམ་དུ་ཡོད་རེད་ཟེར་གོ་དེ། དགེ་བ་མཉམ་དུ་ཐོབ་ཅིང་། ཁྱད་པར་བླ་མ་དགེ་བའི་བཤེས་གཉེན་དེ་ནི་འཕྲལ་གྱི་མངག་གཞུག་ལྷག་པར་དུ་བླ་མ་དགེ་བའི་བཤེས་གཉེན་ཚོ་གིས་ད་སྐབས་སྐབས་ལ་སོ་སོ་ལ་དེ་ནི་ག་ཚོད་རེད། ལས་ཀ་དེ་འདྲས་ཕར་མངགས་ཕར་བཏང་ཚུར་བཏང་དེ་ནི་ལས་ཀ་དེ་འདྲས་བྱས་པས་ནི། འོ་དེ་འདྲའི་སྐབས་ལ། བང་ཆེན་ལྟར་ན་བཞུགས་ཁང་ལ་ཕྱག་དར་ཟེར་དུས་གང་ལ་བཞུགས་སའི་གི་གཡས་གཡོན་དུ་བ་གཙང་མ་བཟོ་ཡ་ལ་སོགས་པ་དེ་འདྲས་ཡོད་པ་ཡིན་ན་ཡང་ཚུན་ཆད་ཀྱང་ཚོགས་ཀྱི་ལམ་མ་ནོར་བ་ཡིན་པས་ཅི་ནུས་སུ་འབད་དགོས་ཏེ། དེང་སང་དེ་ཚོ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡས་དེ་འདྲས་ཀྱི་ལས་ལམ་ཤ་སྟག་ཅིག་རེད། དེང་སང་དེ་ཚོ་ལ་འབད་བརྩོན་གང་བྱེད་ཨེ་ཐུབ་ལྟ་དགོས་རེད་གསུངས་ཏེ། འཇུག་པའི་ཆོས་ལ་ངེས་པར་ཞུགས་པ་ཡིས། དམ་པ་མཆོག་གི་བསོད་ནམས་ཡེ་ཤེས་ཚོགས། གང་གི་ཁྲོད་དུ་དོན་མཐུན་སྤྱོད་པ་དང་། མངག་གཞུག་བང་ཆེན་ཕྱག་དར་ཚུན་ཆད་ཀྱང་། ངལ་བས་འབྲས་བཅས་ཚོགས་ཀྱི་ལམ་མཆོག་ཡིན། ཞེས་གསུངས་སོ། དེ་ཚོ་ལ་སོ་སོ་གི་དངོས་གནས་དེ་ནི་ཡིད་དང་བའི་སྒོ་ནས་མོས་གུས་ཀྱི་སྒོ་ནས་དང་བླངས་བྱས་ནས་སོ་སོ་གི་སྒྲུབ་ཀྱི་ཡིན་ན། འོ་དེ་ཚོ་བསོད་ནམས་དེ་ཚོ་རླབས་ཆེན་པོ་བསགས་ཡས་ཀྱི་རྒྱུ་རེད་གསུངས་འདུག་སྟེ། ཞེས་གསུངས་སོ། སྐྱབས་འགྲོ། སྐྱབས་སུ་འགྲོ་བ་དང་ཚོགས་བསགས་པ་ཐམས་ཅད་ཀྱི་ཞིང་བླ་ན་མེད་པ་ཡང་བླ་མ་ལས་ལྷག་པ་མེད་ཟེར་ཏེ། ད་སོ་སོས་ཀྱི་བླ་མ་ལ་སྐྱབས་སུ་འགྲོ་བ་དང་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་དེ་འདྲའི་བསགས་བསམ་གྱི་འདུག་ན། བསོད་ནམས་ཚོགས་རླབས་ཆེན་པོ་བསགས་ཡས་ཞིང་བླ་ན་མེད་པ་ཡག་ཤོས་དེ་བླ་མ་ལས་ཆེ་བ་ཡོད་མ་རེད་གསུངས། དེ་འདྲའི་རླབས་ཆེན་པོ་རེད་ཤག་པས། ཁྱད་པར་བླ་མ་དམ་པ་དེས་དབང་བསྐུར་བ་དང་ཆོས་འཆད་པ་སོགས་ཀྱི་དུས་སུ་ནི། ད་དེ་ཟེར་ཡ་དེ་ཚོ་ཡང་གནད་འགག་ཆེན་པོ་རེད་ཤག་ལྷག་པར་དུ་ཡང་བླ་མ་གི་སྐུ་མདུན་ནས་བླ་མས་དབང་གནང་གི་འདུག་ན། བླ་མས་ཆོས་གསུང་གི་འདུག་ན། འོ་དེ་འདྲས་ཀྱི་སྐབས་ལ་ག་རེ་བྱེད་དགོས་འདུག་ཟེར་ན། དུས་གསུམ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེ་ཅན་བྱིན་རླབས་དམ་པ་དེ་ལ་ཞུགས་ནས་སངས་རྒྱས་ཀུན་དང་དབྱེར་མེད་དུ་བཞུགས་པ་ཡིན་པས་ཟེར། ད་འདིའི་ཁ་ཐུག་ད་ཁྱེད་རང་དབང་ཞུ་སའི་བླ་མ་དེ། ཁྱེད་རང་བླ་མ་དམ་པ་དེ་གིས་བཀའ་ཁྲིད་གནང་ཡོང་དུས་སྒང་ལ། འོ་ད་འདི་གི་བླ་མ་དེ་ག་འདྲས་བརྩི་དགོས་རེད་ཟེར་ན། དུས་གསུམ་ན་བཞུགས་པའི་སངས་རྒྱས་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ཐུགས་རྗེ་ཐམས་ཅད་གཅིག་ཏུ་བསྡུས་པའི་སྐུ་དེ་ངའི་བླ་མ་དེ་ལ་ཡོད་བསམ་སྟེ། སངས་རྒྱས་ཐམས་ཅད་དང་དབྱེར་མེད་པ་ལྟ་བུ་ཞིག་ཁྱོད་རང་གིས་དེ་འདྲས་བརྩིས་པ་ཡིན་ན། འོ་ད་དེའི་སྐུ་མདུན་ནས་དབང་ཞུས་ཚད་གང་པོ་ཐམས་ཅད་དེ། བྱིན་རླབས་ཞུས་ཚད་གང་པོ་ཐམས་ཅད་དེ་ད་བསམ་གྱིས་མི་ཁྱབ་པ་རེད། ད་སངས་རྒྱས་གོ་འཕང་ཐོབ་ཡས་ལ་རྒྱུ་བསོད་ནམས་ཀྱི་ཚོགས་བསགས་ཀྱི་ཡིན་ན་དེ་ཚོ་ལས་རླབས་ཆེ་བ་ཡོད་མ་རེད། དེང་སང་དབང་ད་དེ་རིང་སང་ང་ཚོ་དབང་ཞུ་དུས་སྒང་ལ་དབང་ཞུ་བའི་གན་མཚམས་ད་སྐད་ཆ་བཤད་བསྡད་ཀྱི་རེད། གཉིད་ཁུག་ནས་བསྡད་ཀྱི་རེད། བླ་མས་འགྲེལ་བཤད་སྐྱོན་ཡོང་དུས་སྒང་ལ་གཉིད་ཁུག་ནས་བསྡད་ཀྱི་རེད། སྐད་ཆ་བཤད་ནས་བསྡད་ཀྱི་རེད། ད་ཚེ་རིལ་འདྲ་གནང་ཚེ་དབང་འདི་ག་ཚོད་རེད། ཚེ་ཆང་འདྲ་གནང་དུས་ཁོ་ལ་འཚང་ཁ་བརྒྱབ་བསྡད་ཀྱི་རེད། གསུང་བཏུས་འདྲ་གནང་འདི་ལ་འཚང་ཁ་བརྒྱབ་བསྡད་ཀྱི་རེད། དེ་ཚོ་ཚེ་རྫས་རྫས་རེད་བ། ལྷ་སྔགས་ཏིང་འཛིན་རྫས་ཟེར་ཚང་མ་ཚང་དགོས་རེད། རྫས་གཅིག་རེད། རྫས་གཅིག་ལ་ཁྱེད་རང་གིས་གལ་ཆེན་པོ་བརྩི་གི་འདུག་བ། འོ་དེ་ཚོ་ཚང་མ་ལ་གལ་ཆེན་པོ་བརྩི་དགོས་རེད་ཟེར། དེ་འདྲས་བརྩིས་པ་ཡིན་ན་དེ་བསོད་ནམས་ཀྱི་ཚོགས་བསགས་ཡས་ལ་དེ་ཚོ་ལས་ལྷག་ག་ཡོད་མ་རེད། འོ་དེ་ཡིན་དུས་གང་། དུས་གསུམ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེ་དང་བྱིན་རླབས་དམ་པ་དེ། བླ་མ་དེ་ལ་ཞུགས་ནས་སངས་རྒྱས་ཀུན་དང་དབྱེར་མེད་དུ་བཞུགས་པ་ཡིན་བསམ་དགོས་རེད། ཡིན་པས། དུས་གཞན་དུ་བརྒྱ་འབུམ་སྟོང་། བརྒྱ་འབུལ་སྟོང་འབུལ་མང་པོ་བྱས་པ་ལས་ཀྱང་དེ་དུས་ཟས་ཁམ་གཅིག་ཙམ་དྲང་བ་བསོད་ནམས་ཆེ་བ་ཡིན་ཟེར། འོ་ད་བླ་མ་དམ་པ་དེ་སངས་རྒྱས་དངོས་ལྟ་བུ་ཅིག་དེ་འདྲའི་ཡིན་པ་ཁྱེད་རང་གིས་འདུ་ཤེས་བཞག་དེ་སྐུ་མདུན་ནས་དབང་དམ་པ་ཅིག་ཞུས། འོ་དེ་འདྲའི་ཅིག་ག་ལ་སྒོར་རྡོག་གཅིག་ལས་ཕུལ་ཡས་མ་བྱུང་ན། ནམ་རྒྱུན་ཁྱེད་རང་གིས་སྟོང་ཕྲག་ཕུལ་གི་ཡོད་རེད། འབུམ་ཕྲག་མང་པོ་ཕུལ་གི་ཡོད་རེད། ད་རེས་འདིའི་སྐབས་སུ་སྒོར་མོ་གཅིག་མ་གཏོགས་ཕུལ་གི་ཡོད་མ་རེད། དེ་ཕན་ཡོན་ཆེ་གི་རེད་གསུངས་ཏེ། ད་བསམ་བློ་བཏང་དང་། ད་དགེ་བ་སྒྲུབ་མ་སྒྲུབ་ཟེར་སྒྲུབ་ཤེས་མ་ཤེས་ཟེར་འོ་དེ་ཚོ་རེད་བ། ད་སྒྲུབ་མ་ཤེས་དུས་ག་ནས་མིའི་དཀྱིལ་ལ་མཐོང་སྣང་ཙམ་རྫིག་པོར་ཡོང་ཡ་ཆེད་དུ་གཏམ་མིང་ཆེན་པོ་བཟོ་ཡ་ཆེད་དུ་དེ་རྫིག་པོར་ཞེ་པོ་བྱེད་ག་བྱེད། ནམ་རྒྱུན་ངོ་མ་ཁོ་རང་སྐབས་ལ་གལ་མ་འཇོན་པ་བྱེད། དེ་སེམས་ཀྱི་ནང་ལ་འདི་མ་བྱེད་པས་ན། ཅིག་བྱེད་སྟངས་ཤེས་མི་འདུག་ག་བྱེད་སྟངས་མ་ཤེས་དུས་ག་ལ་ད་ཅིང་དཔེ་མ་སྲིད་རླབས་ཆེན་པོ་འགྲོ་སོང་བཏང་བ་རེད། སྡུག་གྱོང་རེད་འདུག་འོ་དེ་ཡིན་ཙང་སོ་སོའི་བསམ་བློ་ཀུན་སློང་བཏང་སྟངས་དེ་ཡག་པོ་བྱེད་ཀྱི་ཡིན་ན། ད་ད་ཅིང་ནང་བཞིན་རླབས་ཆེན་པོ་དེ་འདྲ་ཕུལ་ན་བསམ་བློ་བཟང་པོ་གཅིག་གིས་དེ་ནས་འབུམ་ཕྲག་མང་པོ་ཕུལ་ཐུབ་ན་ད་བཤད་མ་དགོས་རེད། དེ་ཚོ་ད་བསམ་གྱིས་མི་ཁྱབ་པ་རེད་བ། འོ་དེ་ལྟར་མེད་ན་ཡང་། སོ་སོས་ཀྱི་ཅིག་ཕུལ་ཡས་དེ་དེ་འདྲས་ཀྱི་སྐབས་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དེ་འདྲས་ཕུལ་བ་ཡིན་ན་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་གསུངས་ཏེ། བརྒྱ་འབུལ་སྟོང་འབུལ་མང་པོ་བྱས་པ་ལས་ཀྱང་དེ་དུས་ཟས་ཁམ་གཅིག་ཙམ་དྲང་བའི་བསོད་ནམས་དེ་ཆེ་བ་ཡིན། ཟས་ཀྱི་ཁམ་གཅིག་ཁ་ལག་ལ་ཟ་ཡ་ཁམ་པ་གཅིག་ཟ་ཡ་བྱས་འོ་དེ་འདྲས་ཅིག་ཕུལ་བ་དེ་ཕན་ཡོན་ཆེ་གི་རེད། ད་ཅིང་བརྒྱ་འབུལ་སྟོང་འབུལ་བྱས་པ་ལས། འོ་དེ་འདྲའི་རླབས་ཆེན་པོ་འདུག་ག་དེང་སང་སྐབས་འགའ་ལ་ཟེར་གི་རེད། གསང་སྔགས་ཆོས་ཟེར་ཐབས་ལ་མཁས་པ་ཟེར་དུས་གང་ན་གསང་སྔགས་ཆོས་བྱེད་ཤེས་ན། ཁྱེད་རང་སྐྱོ་པོ་ཡིན་ན་ཡང་སྐྱེ་བ་སྔོན་མ་ཁྱེད་རང་བསོད་ནམས་ཀྱི་ཚོགས་མང་པོ་བསགས་ཡོད་མ་རེད། ཡར་དཀོན་མཆོག་ལ་མཆོད་པ་མང་པོ་ཕུལ་ཡོད་མ་རེད། མར་ངན་སློང་སློང་མཁན་དེ་ཚོ་ལ་སྦྱིན་པ་མང་པོ་བཏང་ཡོད་མ་རེད། དེ་ཡིན་ཙང་ཚེ་འདི་ལ་ཁྱེད་རང་སྐྱོ་པོ་རེད། ངས་ཨེག་ཛམ་པལ་བྱེད་དགོས་ད་དཔེ། ཚེ་འདི་ལ་ང་ཚོ་སྐྱོ་པོ་རེད། སྐྱོ་པོ་ཡིན་དུས་གང་ད་ང་དཔེ་བསགས་སོང་། ད་ང་ལ་བླ་མ་ལ་ཕུལ་ཡས་ནི་མེད། ང་ཅིག་བསོད་ནམས་ཀྱི་ཚོགས་བསགས་དགོས་འདུག་ཕུལ་དགོས་འདུག་བསམ་གྱི་ཡོད་རེད། ཕུལ་ཡས་ནི་མེད་བསམ་ནས་སེམས་སྐྱོ་ནས་བསྡད་ན་སྡུག་གྱོང་རེད། ཆོས་བྱེད་ཤེས་ཀྱི་ཡོད་མ་རེད། དེ་ལས་ཨ་ཙི་དེ་འདྲ་ཡིན་བསམ་ནས་སོ་སོ་ལ་དམིགས་པ་དང་རྗེས་སུ་ཡི་རང་གི་བྱེད་ཐུབ་ཡོད་པ་ཅུང་ཟད་ཅིག་ལས་མེད་ནས་ཅིག་འདི་རུ་ཅིག་ལས་མེད་པ་ཡིན་ནས་ཁོ་བས་ཕུལ་ནས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡས་ཏྲ་འདྲ་བསགས་ཚུགས་པ་དེ་སོ་སོའི་བསམ་བློ་བཏང་ཕྱོགས་ལ་རག་ལས་ཀྱི་འདུག་འོ་དེ་རེད། དེ་ནི་ད་སྔས་མ་ངས་དེ་འདྲ་བྱས་པ་རེད། ད་ངས་ད་ལྟ་བར་དུ་ངས་དེ་འདྲ་བྱུང་མ་སོང་། སྐྱོ་པོ་ཆགས་ཡ་དེ་རྒྱུ་མཚན་དེ་རེད། སོ་སོས་དེ་ཀོན་ཕེ་སི་བྱེད་དགོས་ཏེ་བཤགས་པ་ཕུལ་དགོས་ཏེ། འོ་ད་འདི་མེད་ང་རྗེས་སུ་ཡི་རང་བྱེད་ཀྱི་སེམས་བཟང་པོ་བྱེད་ཀྱི་འོ་དེ་འདྲས་ཀྱི་སྒོ་ནས་ཕུལ་བ་ཡིན་ན་ད་ཕུལ་ཆོག་འདུག་བ། དེ་སེམས་ཁྲལ་བྱེད་དགོས་དོན་མི་འདུག་ག་ད་ལྟ། འོ་དེ་ཡིན་ཙང་བསྐྱེད་རིམ་གྱི་ལྷ་བསྒོམ་པ་ཐམས་ཅད་ཀྱང་རྣམ་པ་དེ་དང་དེ་ལྟར། བསྐྱེད་རིམ་གྱི་ལྷ་བསྒོམ་པ་ཐམས་ཅད་ཀྱང་རྣམ་པ་ལྷ་དེ་དང་དེར་སྣང་བ་ལ། སྣང་བ་ལས་ངོ་བོ་རང་གི་རྩ་བའི་བླ་མ་ལས་གཞན་དུ་མེད་པར་ཤེས་ནས་བྱིན་རླབས་འཇུག་པ་མྱུར་ཞིང་། འོ་དེ་རེད། ད་བསྐྱེད་རིམ་གྱི་ལྷ་སྒོམ་དགོས་ར། བསྐྱེད་རིམ་དང་རྫོགས་རིམ་དེ་ཚོ་སྒོམ། བསྐྱེད་རྫོགས་ཀྱི་ལྷ་དེ་འདྲས་ང་ཚོས་ག་འདྲས་སྒོམ་གྱི་ཡོད་ན། དཔེར་ན་སྤྱན་རས་གཟིགས་སྒོམ་གྱི་ཡོད་ན། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཡོད་རེད། སྤྱན་རས་གཟིགས་ཕྱག་བཞི་ཡོད་རེད། དབུས་སུ་དེ་ཕྱག་གཉིས་དེ་ཐལ་མོ་སྦྱར་ནས་དེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཡོད་རེད། ཕྱག་གཡས་ལ་མེ་ཏོག་པདྨ་དཀར་བསྣམས་ཏེ། ཕྱག་གཡོན་ལ་དེ་ནི་དེ་ཤེལ་གྱི་ཕྲེང་བ་བསྣམས་བསྡད་མཁན། འོ་སྐུ་མདོག་དཀར་པོ་ཡིན་བསྡད་མཁན། འོ་དེ་ལ་སྨོན་ལམ་བཏབ་མཁན། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་སྨོན་ལམ་བཏབ་ན་འདོད་དོན་ཐམས་ཅད་འགྲུབ་ཀྱི་རེད་ཟེར་གི། ད་དེ་འདྲའི་རྣམ་གཞག་མང་པོ་ཤེས་ཀྱི་འདུག་དེ་འདྲའི་ལྷ་དེ་སྒོམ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 ་པ། འོ་དེ་འདྲའི་སྒོམ་ནས་ནུས་པ་ཆེ་ཆུང་ཐོན་མ་ཐོན་དེ་ ལམ་སང་སོ་སོས་བསམ་བློ་བཏང་ནས་ཨོ་དེ་འདྲ་བའི་གི་ལྷ་དེ་སྒོམ་གི་ཡོད། འདི་ལྷ་དེ་སུ་ལ་ཡོད་ཟེར། ངའི་བླ་མ་དེ་ལ་ཡོད། ལྷ་དེ་དང་འདི་གཉིས་དབྱེར་མེད་ཡིན་བསམ་ནས་ཁྱེད་རང་གི་བླ་མ་དེ་སྐུ་མདུན་ནས་ཆོས་ཞུས། བླ་མ་དེ་ལ་དད་པ་བྱས་པ་ན་མངོན་སུམ་དུ་དེ་འདྲའི་གི་ཁྱེད་རང་གི་ལྷ་དེ་དང་དབྱེར་མེད་ཡིན་བསམ་གི་འདུག་ན། ཨོ་དེའི་ཕན་ཡོན་ཆེ་གི་རེད། མྱུར་གི་རེད། མགྱོགས་ག་ཡོད་རེད་ཟེར། བྱིན་རླབས་དེ་ཚོ། བྱིན་རླབས་དེ་ཚོ་མགྱོགས་ག་ཡོད་རེད། ཨོ་དེ་རེད། བསྐྱེད་རིམ་གྱི་ལྷ་བསྒོམ་པ་ཐམས་ཅད་ཀྱང་རྣམ་པ་ལྷ་དེ་དང་དེར་སྣང་བ་ལས། རྣམ་པ་ལྷ་དེ་དང་དེ་ནང་བཞིན་སྣང་བ་རེད་དེ། ངོ་བོ་རང་གི་རྩ་བའི་བླ་མ་ལས་གཞན་དུ་མེད། ངོ་བོ་དེ་ནི་ཁྱེད་རང་གི་རྩ་བའི་བླ་མ་དང་དབྱེར་མེད་པ་ཡིན་བསམ་དགོས་ཏེ། ཨོ་ད་དེ་ཚིག་འདི་སྙིང་རྗེ་པོ་ཡོད་ད། རྣམ་པ་ལྷ་ཡིན་པ། ངོ་བོ་རང་གི་རྩ་བའི་བླ་མ་ཡིན་པ། ད་དེ་རེད། དཔེར་ན་ད་འདི་གལ་ཆེན་པོ་རེད་ད། ད་དེ་སྲིད་ད། ང་ཚོས་ཀྱི་བླ་མ་དེ་འདྲའི་སྒོམ་ཟེར་དུས་སྒང་ལ། བླ་མ་སྒོམ་དུས་སྒང་ལ། ད་ང་ཚོས་ཆོས་ཞུ་ས་དེ་ཚོ། ད་ལྟ་འགྲོ་བ་མི་ང་རང་ཚོ་གཅིག་པ་ཡིན། དེ་གའི་བླ་མ་དེ་འདྲའི་མིའི་ལུས་རྟེན་གཅིག་ལ་ཕེབས་ནས་ང་ཡི་བླ་མ་དེ་མཇལ་ཡོད་རེད། བླ་མ་དེ་མཉམ་དུ་ང་བཀའ་འདྲི་ཞུ་ས་ཡོད་རེད། བཀའ་མོལ་ཞུ་ས་ཡོད་རེད། བླ་མ་དེ་སྐུ་མདུན་ནས་ང་དབང་ཞུ་གི་ཡོད་རེད། ང་རང་ཚོ་བསམ་སྟངས་ཡིན་ན་དེ་འདྲའི་ཞུས་དེ་གའི་ང་ཚོ་མི་དང་གཅིག་པ་གཅིག་རྐྱང་མི་འདུག་བས། དེ་ཙང་ད་བླ་མ་སྒོམ་ཡོང་དུས་སྒང་ལ་ག་འདྲས་སྒོམ་དགོས་རེད་ཟེར་ནས་དཔེར་ན། བླ་མའི་གི་ཞལ་རས་དེ་མིའི་བཟོ་ལྟ་ཅིག་ཡོད་རེད་བ། ང་རང་ཚོ་ནང་བཞིན་བླ་མའི་ཞལ་རས་ད་ག་རང་སྒོམ་ན་འགྲིག་གི་རེད་བས་ཟེར་ན། དེ་འདྲས་སྒོམ་གསུང་གི་མི་འདུག་ད། སྒོམ་དུས། འོ་ན་ག་འདྲས་སྒོམ་དགོས་རེད་ཟེར་དུས་སྒང་ལ་རྣམ་པ་དེ་ལྷ་སྒོམ་དགོས་རེད། རྣམ་པ་གུ་རུ་རིན་པོ་ཆེ་སྒོམ། འོ་དེ་ངོ་བོ་དེ་ཁྱེད་རང་གི་བླ་མ་དང་དབྱེར་མེད་ཡིན། ཐུགས་དེ་བླ་མ་ཡིན། ཁྱེད་རང་གི་བླ་མ། རྣམ་པ་བཟོ་ལྟ་དེ་གུ་རུ་རིན་པོ་ཆེ། རྣམ་པ་བཟོ་ལྟ་དེ་སྤྱན་རས་གཟིགས་ཡིན། རྣམ་པ་བཟོ་ལྟ་དེ་རྗེ་བཙུན་སྒྲོལ་མ་ཡིན། རྣམ་པ་བཟོ་ལྟ་དེ་ཡི་དམ་གྱི་ལྷ་ཚོགས་དེ་ཚོ་རེད། ཕུར་པ་རེད། ཕུར་པ་རྡོ་རྗེ་གཞོན་ནུ་རེད། རྟ་མགྲིན་རེད། ཕྱག་ན་རྡོ་རྗེ་རེད། འོ་དེ་འདྲའི་རྣམ་པ་དེ་འདྲའི་ཡིན་དེ་འགན། ངོ་བོ་རང་གི་བླ་མའི་ཐུགས་དང་དབྱེར་མེད་ཡིན་པ། འོ་དེ་སྒོམ་དགོས་རེད་མ་གཏོགས། ང་ཚོ་མི་སྡུག་ཅག་རེད་བ། སྡུག་ཅག་ཡིན་དུས་ག་ལ་ངའི་བླ་མ་ད་ག་རང་མིའི་གི་བཟོ་ལྟ་གང་ཡིན་པ་ད་ག་རང་སྒོམ་གི་ཡིན་ན། མིའི་བླ་མ་དེ་ལ་སོ་སོ་དང་འདྲ་འདྲ་ཡོད་པ་ཁྲག་དང་དེ་འདྲས་དང་ཁ་སོ་རེད། ལུས་ཤ་ཁྲག་གི་ཕུང་པོས་བཟོས་བཞག་རྒྱུ་རེད་བ། དེ་ཡིན་དུས་ག་ལ་བླ་མ་ན་བ་ཡང་མཐོང་གི་རེད། བླ་མ་ལ་བར་ཆད་ཡོད་པ་ཡང་མཐོང་གི་རེད། བླ་མ་རྒས་འགྲོ་བ་ཡང་མཐོང་གི་འདུག་བླ་མ་གི་ཁོང་ཁྲོ་ཟ་བ་ཡང་མཐོང་གི་འདུག་དེ་འདྲས་མཐོང་དུས་ག་ལ་ལམ་སང་ལམ་སང་ང་ཚོའི་སེམས་དེ་འགྱུར་ཆོག་ཆོག་ཡོད་པ་སོང་ཙང་བླ་མ་ལ་དད་ལོག་སྐྱེ་ཡ་གི་ཉེན་ཁ་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་དེའི་རྣམ་པ་སྒོམ་རྒྱུ་མི་འདུག་རྣམ་པ་འདི་དག་པའི་ལྷ་ཅིག་སྒོམ་དགོས་རེད། འོ་ངོ་བོ་དེ་རང་གི་བླ་མ་སྒོམ་དགོས་རེད། ང་ཚོ་འདི་སྙིང་ཐིག་གི་སྔོན་འགྲོ་ནང་ལ་བཤད་དུས་གང་ལ། འོ་གུ་རུ་རིན་པོ་ཆེ་མ་གི་བླ་མའི་རྣལ་འབྱོར་ག་ལ་རང་ཉིད་རྡོ་རྗེ་རྣལ་འབྱོར་མ། སོ་སོ་རྡོ་རྗེ་རྣལ་འབྱོར་མ་གཟུགས་སུ་གྱུར། སོ་སོ་རྡོ་རྗེ་རྣལ་འབྱོར་མ་གྱུར་ཟེར་དུས་གང་ལ་ཁ་ཤས་དྲི་བ་དྲི་མཁན་གྱི་དེ་འདྲ་བྱུང་ང་ལ། རྡོ་རྗེ་རྣལ་འབྱོར་མ་སྒོམ་ཟེར་དུས་ཁྱེད་རང་བུ་རེད་བ། དེ་རྡོ་རྗེ་རྣལ་འབྱོར་མ་གང་ཅིའི་སྒོམ་གྱི་ཡིན་པ་ཟེར་གྱི་སོང་དེ་རེད། བུ་མོ་དེ་ཕ་གི་རྡོ་རྗེ་རྣལ་འབྱོར་མ་བུ་མོ་རེད་བ། དེ་བུ་མོས་ད་རྡོ་རྗེ་རྣལ་འབྱོར་མ་སྒོམ་ན་ད་འགྲིག་གི་རེད་བ། བུས་ག་འདྲའི་སྒོམ་གྱི་རེད་ཟེར་གྱི་སོང་དེ། འོ་དེ་འདྲས་ད་བསམ་བློ་བཏང་སྟངས་ཡང་གཅིག་བསམ་བློ་བཏང་སྟངས་ར་སོ་སོས། སོ་སོའི་རྣམ་པ་དེ་རྡོ་རྗེ་རྣལ་འབྱོར་མ་མངོན་སུམ་ཡིན་པ་ཅིག་སྒོམ་དགོས་ཏེ། དེ་ཡང་སྐུ་མདོག་དམར་པོ་ཡར་བཞེངས་བསྡད་མཁན། གྲི་གུག་བསྣམས་བསྡད་མཁན། ཀ་པཱ་ལ་བསྣམས་བསྡད་མཁན་ཟེར་དེ་འདྲ་བཤད་ཀྱི་འདུག་བ། དེ་འདྲས་སྒོམ་དགོས་རེད། ད་བླ་མ་དེ་སུ་སྒོམ་དགོས་རེད་ཟེར་ན་གུ་རུ་རིན་པོ་ཆེའི་སྐུ་གཟུགས་དེ་སྒོམ་དགོས་རེད། དག་པའི་ལྷ་ཅིག་སྒོམ་དགོས་རེད། རྣམ་པ་དེ། ད་ལྟ་ང་ཚོའི་གི་མི་འདྲ་པོ་དེ་རྣམ་པ་དེ་སྒོམ་རྒྱུ་ཡོད་མ་རེད། དག་པའི་ལྷ་གུ་རུ་རིན་པོ་ཆེ་སྐུ་མདོག་ཡིན་ན་ཡང་ད་ལྟའི་བླ་མ་འདི་གི་ཐུགས་འདི་དང་ཁྱེད་རང་ཡ་གི་གུ་རུ་རིན་པོ་ཆེ་གཉིས་ཐུགས་དབྱེར་མེད་དུ་སྒོམ་དགོས་རེད། དེ་སྒོམ་དུས་གང་ལ་དེ་འདྲ་བའི་གི་གུ་རུ་རིན་པོ་ཆེ་ཞལ་རས་སྒོམ་གི་ཡིན་ན་དེ་ལ་མ་དག་པའི་བློ་སྐྱེ་གི་མ་རེད་ང་ཚོ་ལ། ཁོས་སྡུག་ཅག་བྱས་སོང་། ཁོས་སྡུག་ཅག་ཁོང་ཁྲོ་ལངས་འདུག་ཡས་རེད་མས་རེད་བསམ་ཡས་དེ་ཀ་ཁྱོན་ནས་སེམས་ནང་ལ་འཆར་རྒྱུ་ཁོ་རང་མི་འདུག་ག་དགོས་པ་རྒྱུ་མཚན་ཅིག་ཡོད་ཀྱི་རེད། རྣམ་པ་དག་པའི་ལྷ་ཅིག་སྒོམ། འོ་ཡ་ངོ་བོ་བླ་མ་དང་དབྱེར་མེད་པའི་གི་ཐུགས་སྒོམ་དགོས་ཏེ། འོ་འདི་སྒོམ་སྒོམ་སྟངས་འདི་འདུག་སེ་བྱས་ནས་འགྲོ་དགོས་ཀྱི་རེད་གསུངས། བསྐྱེད་རིམ་ག་འདྲས་ཀྱི་སྒོམ་པ་ཡིན་ནའི། དེ་ཡིན་ཙང་བསྐྱེད་རིམ་གྱི་ལྷ་བསྒོམ་པ་ཐམས་ཅད་ཀྱང་རྣམ་པ་ལྷ་དེ་དང་དེར་སྣང་བ་ལས། རྣམ་པ་དེ་ལྷ་ག་རེ་སྒོམ་གྱི་ཡིན་ན་དེའི་རྣམ་པ་དེ། རྣམ་པ་ཟེར་ན་དེའི་ཤེབ་དེ་བཟོ་ལྟ་དེ། ངོ་བོ་རང་གི་རྩ་བའི་བླ་མ། ངོ་བོ་ཟེར་ན་ཨི་སེན་སི་དེ་རང་གི་རྩ་བའི་བླ་མའི་གི་ཐུགས་དང་གུ་རུ་རིན་པོ་ཆེའི་ཐུགས་གཉིས་དབྱེར་མེད། རང་གི་རྩ་བའི་བླ་མའི་ཐུགས་དང་རྗེ་བཙུན་སྒྲོལ་མའི་གི་ཐུགས་དང་དབྱེར་མེད། འོ་དེ་ནང་བཞིན་སྒོམ་དགོས་རེད་གསུངས། བླ་མ་ལས་གཞན་དུ་མེད་པར་ཤེས་ནས་བྱིན་རླབས་ཀྱང་འཇུག་པ་མྱུར་ཞིང་། འོ་དེ་འདྲའི་བླ་མ་དང་དབྱེར་མེད་ཡིན་པ་ལྟ་བུ་ཞིག་སྒོམ། ཐུགས་དེ། རྣམ་པ་དེ། དག་པའི་ལྷ་ཅིག་སྒོམ། དེ་འདྲ་བྱེད་ཀྱི་ཡིན་ན་ནི་བསོད་ནམས་གར་སོར་བྱིན་རླབས་དང་དངོས་གྲུབ་དེ་ཚོ་མྱུར་བ་ཡོད། མགྱོགས་པ་ཡོད། བྱིན་རླབས་ཆེ་བ་ཡོད། འོ་དེ་འདྲའི་ཡོང་ཡ་ཡོད། འདི་ཡང་སྒོམ་སྟངས་རེད་བ། ཊིག་ཐབས་མཁས་རེད་དེ། འོ་དེ་འདྲ་ཞིག་རྫོགས་རིམ་གྱིས་ད་བསྐྱེད་རིམ་དང་རྫོགས་རིམ་དང་། རྫོགས་རིམ་ཁ་ཐུག་ལ་ཡེ་ཤེས་རྒྱུད་ལ་སྐྱེས་པ་ཐམས་ཅད་ཀྱང་བླ་མའི་མོས་གུས་དང་བྱིན་རླབས་ཁོ་ནས་ཐུབ། སོ་སོའི་གི་རྒྱུད་ལ་ཡེ་ཤེས་དེ། ཡེ་ཤེས་ཟེར་དུས་གང་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། འདོད་ཆགས་ཞེ་སྡང་གཏི་མུག་ཡོངས་སུ་རྫོགས་པ་རྩ་མེད་དུ་བཏང་ཚར་མཁན། འོ་ཡེ་ཤེས་སངས་རྒྱས་ཀྱི་ཐུགས་ཡེ་ཤེས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལྟ་བུ་ཅིག་མངོན་སུམ་དུ་རང་གི་རྒྱུད་ལ་སྐྱེས་ཚད་གང་པོ་དེ་ཐམས་ཅད་དེ་བླ་མ་ལ་མོས་གུས་དང་། བླ་མ་ལ་དད་པ་དམ་ཚིག་ཞུ་བའི་རྒྱུ་མཚན་དེའི་བྱིན་རླབས་ཁོ་ན་ལ་ལྟོས་ནས་བྱུང་བ་རེད། གཞན་ཡོང་ཡ་ཡོད་མ་རེད། ཐམས་ཅད་བླ་མའི་མོས་གུས་དང་བྱིན་རླབས་ཁོ་ནའི་མཐུ། བླ་མ་ལ་མོས་གུས་བྱེད། འོ་དེ་འདྲ་བའི་དེ་ནས་བླ་མའི་བྱིན་རླབས་དེ་འཇུག་གི་རེད། དེའི་མཐུ་ལ་ལྟོས་ནས་བྱིན་རླབས་ཡོང་གི་ཡོད། ལྷ་ས་ལ་ཇོ་བོ་རིན་པོ་ཆེ་མཇལ་ཁ་འགྲོ་མཁན་ཀོང་པོ་བན་འདྲ་བོ་རེད་དེ། ཀོང་པོ་བན་ལྐུགས་པ་ལྐུགས་རྐྱང་རེད། གང་ཤེས་ཆོས་ཅི་གང་ཤེས་དགོས་མ་སྙིང་རྗེ། ལྐུགས་པ་ལྐུགས་ནག་རེད། རེད་དེ་ཁོ་རང་ད་ཇོ་བོ་རིན་པོ་ཆེ་ཟེར་དུས་གང་ལ་མི་རབ་ཅིག་ཡིན་གྱི་རེད་བསམ་གི་ཡོད། ཁོ་རང་བསམ་པ་ལ་མི་སེམས་བཟང་པོ་ཅིག་ཡག་པོ་ཅིག་དེ་འདྲས་ཅིག་ཡིན་གྱི་རེད་བསམ་ནས་ཁོ་ནས་མངོན་སུམ་ཁོ་རང་བསྡད་ལ་གི་སྐུ་ཡི་སྐུ་རེད་བསམ་གི་ཡོད་མ་རེད། ཁོས་དངོས་གནས་ཇོ་བོ་རིན་པོ་ཆེ་དེ་རེད་མ་བསམ་རེད། ང་ཚོ་དང་གཅིག་པ་ཡིན་བསམ། དཔེ་མི་རྩ་ཆེན་པོ་ཅིག་ཡིན། དེ་འདྲས་ཀུན་སློང་དཔེ་དག་པ་ཞེ་པོ་ཅིག་ཡོད་དུས་གང་ན་བྱིན་རླབས་ཀྱི་མྱུར་བ་འདུག་མོས་གུས་འགྱུར་ལྡོག་མེད་པ་ཅིག་ཡོད་ན་བྱིན་རླབས་མྱུར་དུ་སླེབས་ཀྱི་རེད། ད་དེ་རེད། ད་མོས་གུས་མེད་ན་བྱིན་རླབས་འཇུག་ཡ་མེད། འོ་དེ་རེད། ད་ངས་ཁ་སང་ནས་ལབ་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རང་གི་རྒྱུད་ལ་སྐྱེས་བསམ་གྱི་འདུག་ན་བླ་མའི་མོས་གུས་ལ་རག་ལས་པ་ད་དེ་རེད། ད་རང་གི་བླ་མ་ལ་མོས་གུས་དག་སྣང་དད་པ་འོ་དེ་འདྲའི་འགྱུར་ལྡོག་མེད་པ་ཅིག་ཡོད་ན་འོ་དེ་ནི་ཡེ་ཤེས་དེ་རང་གི་རྒྱུད་ལ་རྟོགས་པ་ག་རེ་ང་ཚོ་དཔེ་ཅིག་འདུག་བ། བླ་མ་ཚོ་གི་ཞལ་ནས་ག་དུས་ནས་ག་རེ་ཟ། འོ་ད་དཔེ་དེ་བརྗེད་འགྲོ་ཅིག་འདུག་རྟེན་འབྲེལ་ལུས་ལ་འགྲིག་ན། རྟོགས་པ་རྒྱུད་ལ་འཆར་ཟེར་འདུག་བ། རྟེན་འབྲེལ་ལུས་ལ་འགྲིག་ན་རྟོགས་པ་རྒྱུད་ལ་འཆར་ཟེར། དེ་རྟེན་འབྲེལ་ལུས་ལ་འགྲིག་ཟེར་དུས་གང་ལ་སྐབས་སུ་རྡོ་རྗེ་སྐྱིལ་ཀྲུང་བཅའ་ནས་དེ་འདྲའི་ངོ་སོ་སྒོམ་རྒྱབ་པས་སོང་དེ་འདྲའི་འོ་དེ་འདྲའི་གི་དེ་གི་དེ་རྡོ་རྗེ་སྐྱིལ་ཀྲུང་བཅའ་སངས་རྒྱས་ཀྱི་བཞུགས་སྟངས་གསུམ་དང་གཟིགས་སྟངས་གསུམ་ཟེར་གི་མི་འདུག་བས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཚོ་བཞུགས་སྟངས་ག་འདྲ་ཡིན་པ་དེ་ནང་བཞིན་སོ་སོ་བས་བསྡད་པ་ཡིན་ན་ལུས་དེ་ལ་རྟེན་འབྲེལ་འགྲིག་གི་ཡོད་རེད། རྟེན་འབྲེལ་འགྲིག་པའི་རྒྱུ་མཚན་ལ་ལྟོས་ནས་དེ་འདི་ནང་ལ་རྟོགས་པ་སྐྱེ་གི་ཡོད་རེད། མངོན་རྟོགས་སྐྱེ་གི་ཡོད་རེད། ཡེ་ཤེས་སྐྱེ་གི་ཡོད་རེད། འོ་དེ་འདྲས་ཡོང་གི་འདུག་བ། དེང་སང་བླ་མའི་མོས་གུས་དེ་རྩེ་གཅིག་ཏུ་ཡོད་དུས་གང་ལ་དེ་དེའི་བྱིན་རླབས་དེ་སོ་སོ་ལ་མྱུར་དུ་འཇུག་འགྲོ་གི་རེད། བྱིན་རླབས་དེ་སླེབས་ཡོང་གི་རེད། བྱིན་རླབས་ཁོ་ནའི་མཐུ་ལས་ཐུགས་རྒྱུད་རྟོགས་པའི་ཡེ་ཤེས་རང་རྒྱུད་ལ་སྐྱེས་པ་ཡིན། འོ་ཐུགས་རྒྱུད་རྟོགས་པའི་ཡེ་ཤེས། བླ་མ་དེ་གི་ཐུགས་རྒྱུད་ག་རེ་ཡོད་པ། ཆོས་ཐམས་ཅད་ཤེས་པ་རྟོགས་པ་ཟེར་ན་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པའི་རྟོགས་པ་ཡེ་ཤེས་དེ། འོ་དེ་སོ་སོ་ལ་སྐྱེ་ཡོང་གི་རེད་གསུངས། བླ་མ་ལ་མོས་གུས་ཡོད་ན། མོས་གུས་མེད་ན་སྐྱེ་གི་མ་རེད། ད་དེ་རེད། ད་ག་རེ་ག་འདུག་ལབ་ན། དེང་སང་མོས་གུས་ཟེར་མཁན་དེ་དད་པ་དག་སྣང་ཟེར་མཁན་དེ་ག་ཚོད་གལ་ཆེན་པོ་རེད་འདུག་ད། ད་བྱེད་ཀྱི་ཡོད་མདོག་མདོག་ཚུལ་འཆོས་ཟེར་གི་འདུག་ཨ། ཨིན་ཇི་ནང་ལ་ནི་པི་རི་ཊེན་ཌི་ཟེར་གི་འདུག་ཨ། པི་རི་ཊེན་ཌི་བྱས་ན་ཡོང་ཡ་ཡོད་མ་རེད། ད་ཚུལ་འཆོས་བྱས་ན་བྱེད་ཀྱི་ཡོད་མདོག་མདོག་བྱས་ཏེ་ཐོས་ལོ་དང་གོ་ལོ་དང་ཕྱག་འཚལ་གྱི་ཡོད་མདོག་མདོག་དགེ་བ་སྒྲུབ་ཀྱི་ཡོད་མདོག་མདོག་བྱས་ན་དེ་ག་གེ་ཡོང་ཡ་ཡོད་མ་རེད། མི་ལྟ་ན་ལྟ་མ་ལྟ་མ་ན་སོ་སོ་སྙིང་ཐག་པ་ནས་མོས་གུས་རྩེ་གཅིག་སྒོ་ནས་བྱས་པ་ནི། རང་དོན་སྒྲུབ་ན་ཆ་ལུགས་ངན་ན་ངན་ཟེར་བོད་པའི་གཏམ་དཔེ་ཅིག་འདུག་བ། འོ་ད་ཁྱེད་གཞན་དག་ག་རེ་ལབ་ན་ལབ། ག་རེ་ང་ལྐུགས་པ་ལབ་ན་ལབ། སྨྱོན་པ་ལབ་ན་ལབ། ང་རང་བླ་མ་དེ་ལ་དད་པ་ཡོད་བསམ་པ་དེ་འདྲ་བྱེད་ཀྱི་ན། མི་སྡུག་ཅག་ལབ་ན་ལབ། སྨྱོན་པ་ལབ་ན་ལབ། གང་ཡོད་མ་རེད། རང་དོན་སྒྲུབ་དགོས་ན་དོན་དག་དེ་ཆ་ལུགས་ངན་ན་ངན་ཟེར་དེ་རྒྱུ་མཚན་དེ་རེད་དེ། རང་དོན་སྒྲུབ་དགོས། རང་དོན་སྒྲུབ་ཡས་དེ་ག་རེ། རྟོགས་པ་རྒྱུད་ལ་འཆར་ཡས་དེ་རེད་བ། སངས་རྒྱས་གོ་འཕང་ཐོབ་ཡས་དེ་རེད་བ། འོ་དེ་སྐྱེ་གི་འདུག་ན་ཁྱོད་དེ་གང་ལྟར་ཐབས་སྐྱོ་ནས་ཁྱད་ཡོད་མ་རེད་གསུངས་ཏེ། བླ་མ་ཉིད་དུ་ཡ་ད་ཕར་ཕྱིན་སོང་། ཐུགས་རྒྱུད་རྟོགས་པའི་ཡེ་ཤེས་རང་རྒྱུད་ལ་སྐྱེས་པ་ཡིན་པས་ན་ལམ། བསྐྱེད་རིམ་དང་རྫོགས་རིམ། བསྐྱེད་རྫོགས་རིམ་པ་གཉིས་ལ་སོགས་པ་ཉམས་ལེན་ཐམས་ཅད་ཀྱི་བསྒྲུབ་བྱའི་ངོ་བོ། བླ་མ་ཉིད་དུ་འདུས་པས་ན། སོ་བསྐྱེད་རིམ་རྫོགས་རིམ་གྱི་བསྟོད་པ་ཉམས་ལེན་ཡོངས་སུ་རྫོགས་པ་འདི་ཐམས་ཅད་དེ་རང་གི་རྒྱུད་ལ་སྐྱེས་བསམ་གྱི་འདུག་ན་དེ་བསྒྲུབ་བྱའི་ངོ་བོ་ཡང་དག་པ་དེ་སུ་རེད་འདུག་ཟེར་ན་བསྒྲུབ་བྱ་དེ་བླ་མ་དེ་རང་རེད་གསུངས། བླ་མ་ལས་ལྷག་གི་ཡོད་མ་རེད་གསུངས། བླ་མ་ཉིད་དུ་འདུས་པས་ན་མདོ་རྒྱུད་ཐམས་ཅད་ནི་བླ་མ་སངས་རྒྱས་དངོས་སུ་གསུངས་པ་ཡིན་ཏེ། མདོ་དང་རྒྱུད་སྡེ་ཐམས་ཅད་ནང་ལ་སངས་རྒྱས་དངོས་དེ་རང་གི་བླ་མ་རེད་ཟེར་གྱི་ཡོད་རེད། བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་སོང་ན་དེ་ནི་བྱིན་རླབས་མྱུར་བ་ཡོད་རེད། འོ་ཡང་ཡོན་ཏན་མཛོད་ཀྱི་ནང་ལ་ཡང་བསྐྱར་ག་རེ་གསུངས་འདུག་ཅི་ཕྱིར་སྐྱབས་སུ་འགྲོ་དང་ཚོགས་ཀྱི་ཞིང་། བླ་མ་སྒྲུབ་པའི་རྣལ་འབྱོར་ཕྱི་ནང་གཉིས། བསྐྱེད་རྫོགས་བསྒྲུབ་བྱའི་ངོ་བོ་འདིར་འདུས་པས། མདོ་རྒྱུད་ཀུན་ནས་སངས་རྒྱས་ཉིད་དུ་བསྟན། ཞེས་གསུངས་སོ། ད་ཡི་གེ་སྒང་ལ་འགྲེལ་བཤད་རྒྱག་པ་ད་ག་རང་རེད། དེས་ན་བླ་མ་དམ་པ་ནི། དེ་ལྟར་ན་བླ་མ་ཡང་དག་པ་དེ་ག་འདྲ་ཅིག་ལ་བརྩི་དགོས་འདུག་དགོངས་པ་སངས་རྒྱས་ཀུན་དང་དབྱེར་མེད་པར་བཞུགས་ཀྱང་ཟེར་ཏེ། བླ་མ་དམ་པ་དེ་ཁོང་གི་ཐུགས་དགོངས་དེ། དགོངས་པ་ཟེར་དུས་ཁོང་གི་ཡོན་ཏན། སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། དེའི་ནང་ནས་ཀྱང་ཐུགས་ཀྱི་ཡོན་ཏན་དེ་ཐུགས་དགོངས་ཟེར་དུས་གང་ན། ཨ་ཡ། དགོངས་པ་སངས་རྒྱས་ཀུན་དང་དབྱེར་མེད་པར་བཞུགས། སངས་རྒྱས་ཀུན་དང་དབྱེར་མེད་ཡིན། ངའི་རྩ་བའི་བླ་མ་དེ་གི་ཐུགས་ཀྱི་ཡོན་ཏན་དེ། རང་རེ་མ་དག་པའི་གདུལ་བྱར་འདྲེན་པའི་ཆེད་དུ་སོ། འོ་ད་སོ་སོ་ང་རང་ཚོ་མ་དག་པ་རེད་བ། མ་དག་པའི་རྒྱུ་མཚན་ལ་ལྟོས་ནས་གདུལ་བྱ་དེ་ཚོ་ལ་ཕན་ཐོགས་ཡས་ཀྱི་ཆེད་དུ་བླ་མ་དེ་འདྲ་མ་འདྲ་སྤྲུལ་ནས་ཕེབས་ཡོང་དགོས། ད་གཟུགས་བརྙན་འདྲ་མ་འདྲ་སྤྲུལ་ནས། སྐབས་འགའ་ལ་བུའི་གཟུགས་སུ་སྤྲུལ་ནས། སྐབས་འགའ་བུ་མོའི་གཟུགས་སུ། སྐབས་འགའ་ལ་བླ་མའི་གཟུགས་སུ། སྐབས་འགའ་ལ་སྨྱོན་པ་དེ་འདྲའི་གཟུགས་སུ། སྐབས་འགའ་ལ་སྨད་འཚོང་མའི་གཟུགས་སུ། སྐབས་འགའ་ལ་རི་དྭགས་ཀྱི་གཟུགས་སུ། མ་གི་ང་ཚོ་དེ་མཐུན་པ་སྤུན་བཞི་འདུག་ག་མཐུན་པ་སྤུན་བཞི། གླང་ཆེན། སྤྲེའུ། རི་བོང་། བྱིའུ་མི་འདུག་གས། འོ་དེ་བྱིའུ་དེ་སངས་རྒྱས་བཅོམ་ལྡན་འདས་རེད། མ་འོངས་པ་ལ་འདི་སངས་རྒྱས་ཆགས་པ། སྐབས་འགའ་ལ་བྱང་ཆུབ་སེམས་དཔའ་དེ་འདྲའི་བྱིའུ་ལ་སྤྲུལ་ནས་ཕེབས་ཀྱི་འདུག་བ། དེ་ནི་ད་བསམ་བཏང་དང་། འོ་དེ་འདྲའི་སྤྲུལ་ནས་ཕེབས་ཡས་དེ་བླ་མའི་གཟུགས་ག་འདྲས་ཡོད་མེད་དེ་ཡག་སྡུག་ཡོད་མ་རེད། བླ་མའི་གཟུགས་འདྲ་མ་འདྲ་སྤྲུལ་ཡས་དེ་སེམས་ཅན་གྱི་འགྲོ་དོན་ལ་དམིགས་ནས་སྤྲུལ་ཡོང་དགོས་རེད། འོ་དེ་འདྲ་སྐབས་འགའ་ལ་མི་དཔེ་མ་སྲིད་པའི་མདོག་ཉེས་པོ་སྡུག་ཅག་དེ་ཌིས་ཕོརམ་ཟེར་གྱི་འདུག་ཨ། གཟུགས་པོ་རྐང་པ་ཀྱོག་ཀྱོག་ལག་པ་ཀྱོག་ཀྱོག་དེ་ནས་པུ་ར་མགོ་དེ་ཚོ་གང་བྱུང་མང་བྱུང་ཡོད་དེ་འགའ་ཕར་འགྲོ་ནས་འགྲོ་མ་ཐུབ་མཁན། དེ་འདྲ་གར་སོར་སྡུག་ཅག་གཟུགས་པོ་གི་དབྱིབས་སྡུག་ཅག་ཞེ་པོ་ཡོད་དེ་འགའ། འོ་གདོང་པ་དེ་ཚོ་མདོག་ཉེས་ཞེ་པོ་དེ་འདྲ་ཡོད་མཁན་དེ་འདྲ་ཡོད་ན་དེ། ག་རེ་བྱེད་དགོས་རེད་ཟེར་དུས་གང་ན། སྐྱེ་བ་སྔོན་མ་སོ་སོས་ཀྱི་ནོར་འཁྲུལ་དེ་འདྲ་ཞིག་བྱས་ཡོད་རེད། ད་དེ་ཡིན་ཙང་ནོར་འཁྲུལ་དེ་ང་རང་རང་གིས་བྱས་པ་རེད་བསམ་ནས་ཆོས་ཡང་དག་པ་བྱས་ན་ཁོ་ལ་ཁེ་བཟང་ཡོད་རེད། འདི་མེད་པ་བྱས་ཨ་ཙི་ང་དེ་འདྲའི་སྐྱོ་པོ་ཞིག་འདུག་ང་ཕྱི་ལོགས་ལ་འགྲོ་ཐུབ་ས་མ་རེད། ང་ངོ་ཚ་གི་འདུག་བསམ་བསྡད་སོང་ན། དུས་ནམ་ཡང་ཕན་ཐོགས་མ་རེད་ད། འོ་དེ་འདྲའི་སྐབས་ལ་སྐབས་འགའ་ལ་སངས་རྒྱས་བཅོམ་ལྡན་འདས་སྤྲུལ་ནས་ཕེབས་ཡོད་དེ། ག་རེ་སྤྲུལ་ནས། དཔེར་ན་ང་མདོག་ཉེས་པོ་འདུག་མདོག་ཞུ་འདུག་ད་མི་ལ་བསྟན་མ་ཕོད་ག་མདོག་ཉེས་སྡུག་ཅག་ཞེ་པོ་ཅིག་ཡོད་པས་ན། ང་སེམས་ཁྲལ་བྱས་ནས་ད་མི་ལ་བསྟན་ཕོད་གི་མི་འདུག་ང་ངོ་ཚ་གི་འདུག་ཟེར། ངོ་ཚ། སྔས་མ་ལས་ཀ་སྡུག་ཅག་བྱེད་དུས་གང་ངོ་ཚ་གི་རེད་བ། དེ་དུས་ངོ་ཚ་ཡོད་མ་རེད་དེ། ད་ལྟ་དེ་ངོ་ཚ་ཡ་ག་རེ་ཡོད་རེད་གསུངས་སངས་རྒྱས་བཅོམ་ལྡན། འོ་དེ་འདྲའི་སྟེང་ན་སྐབས་འགའ་ལ་དེ་འདྲའི་ཁོ་སེམས་འདི་ལ་སེམས་སྟོབས་སྐྱེ་ཡས་ཀྱི་ཆེད་དུ་དེ་ལས་མདོག་ཉེས་ཚོ་ཅིག་སྤྲུལ་ནས་མདུན་དུ་བ་ལ་སླེབས་ཡོང་གི་རེད་སངས་རྒྱས། སླེབས་ནས་ཁོས་སྤྱོད་པ་དེ་འདྲ་སྣང་བ་སྐྱིད་པོ་དང་ཆོས་སྣང་བ་སེམས་པ་སྐྱིད་པོ་ང་ལས་སྐྱོ་ཡོད་རེད། ད་དུང་ཁོ་སེམས་པ་སྐྱིད་པོ་དེ་ཁོ་ཅི་ད་ལས་འགྲོ། ག་རེ་མི་དེ་ང་ལས་མདོག་སྐྱོ་བ་ཞིག་འདུག་ད་དུང་ཁོ་སྣང་བ་སྐྱིད་པོ་རེད་ཅིག་འདུག་ག་རེ་ན་ཟེར་ཁོ་མཉམ་དུ་སྐད་ཆ་དྲིས། དེ་ཁོས་གི་དེ་ནི་ལབ་གི་རེད། ཁྱོད་ཚོ་སེམས་ཁྲལ་མི་འདུག་ག་ཟེར། ག་རེ་བྱས་ནས་སེམས་ཁྲལ་བྱེད་དགོས་ཟེར་ཁོ། དེ་ད་སངས་རྒྱས་དང་འོ་དེ་འདྲ་ལབ་གནང་གི་རེད། དེ་ལབ་ཡོང་དུས་སྐབས་དེ་ང་ཡི་སེམས་སྟོབས་སྐྱེས་སོང་། ང་ལས་སྐྱོ་བ་འདུག་དེ་གི་སེམས་དེ་སེམས་ཁྲལ་བྱས་ན་ཆོ་མི་འདུག་དེ་ལས་སྐྱིད་པོ་དང་དེ་ཆོས་བྱས་ན་ཡག་པོ་རེད་བསམ་ནས་ལམ་སང་སེམས་སྟོབས་སྐྱེ་ཡག་གི་ཆེད་དུ་སངས་རྒྱས་ཀྱི་རྣམ་པ་འདྲ་མ་འདྲ་ལ་སྤྲུལ་ནས་ཕེབས་ཡོང་གི་རེད། འོ་དེ་རེད་ད། སྐབས་འགར་སྡུག་ཅག་ཤན་པ་ལ་སྤྲུལ་ནས་ཕེབས་ཡོང་གི་རེད། སེམས་ཅན་ལ་ཕན་ཡས་ཆེད་དུ་དེ་འདྲ་ཕེབས་ཀྱི་ཡོད་རེད། དེ་ཙང་རང་རེ་མ་དག་པའི་གདུལ་བྱ་འདྲེན་པའི་ཆེད་དུ་ཟེར། རྣམ་པ་གང་ཟག་མིའི་གཟུགས་སུ་སྤྲུལ་ནས་དངོས་སུ་བཞུགས་པའི་དུས་དེར་རྣམ་པ་མིའི་གཟུགས་སུ་སྤྲུལ་ནས་ཕེབས་པར་གདའ། ད་ང་ཚོ་ལས་མ་དག་པ་རེད་བ། མ་དག་པ་ཡིན་དུས་གང་མིའི་གཟུགས་སུ་སྤྲུལ་ཡོང་དུས་གང་ང་དང་གཅིག་པ་ཡིན་བསམ་དགོས་རེད། ཁོང་སྙུང་དུས་གང་ལ་ང་ཡང་ན་གི་འདུག་ཁོ་ཡང་ན་གི་འདུག་བླ་མ་ལ་ཁྱད་པར་གང་ཡང་མི་འདུག་བ་བསམ་གྱི་ཡོད་རེད། དེ་འདྲ་མ་རེད། བླ་མ་ན་ཡས་དེ་ཚོ་སེམས་ཅན་གཞན་དག་ལ་ཕར་བསྟན་གནང་གི་ཡོད་རེད། མཛད་སྤྱོད་རླབས་ཆེན་པོ་དེ་འདྲ་ཡོད་རེད། དེ་ང་ཚོས་ཧ་གོ་ཐུབ་ཀྱི་ཡོད་མ་རེད། འོ་ཡ། དུས་འདིར་གཅིག་ཅི་གསུང་བཀའ་བཞིན་བསྒྲུབས་ནས་ཞབས་ཏོག་རྣམ་པ་གསུམ་གྱི་སྒོ་ནས་ཐུགས་ཡིད་དབྱེར་མེད་དུ་བཞུགས་པ་ལ་འབད་དགོས་སོ། ད་བླ་མ་དེ་གི་ཅི་གསུང་བཀའ་སྒྲུབ་ཞུས། འོ་ད་ཞབས་ཏོག་རྣམ་པ་གསུམ་གྱི་སྒོ་ནས་མཉེས་པ་གསུམ་གྱི་སྒོ་ནས་ཞབས་ཏོག་ཡང་དག་པ་ཞུ་དགོས་རེད། ད་ལྟ་ཞུས་ནས་བླ་མ་དང་ཐུགས་ཡིད་དབྱེར་མེད་དུ་འདྲེས། ཐུགས་ཟེར་དུས་གང་བླ་མའི་ཐུགས། ཡིད་ཟེར་དུས་གང་སོ་སོའི་གི་སེམས་དེ། སོ་སོའི་སེམས་དང་བླ་མའི་ཐུགས་གཉིས་དབྱེར་མེད་དུ་འདྲེས་པ་བཟོས་ནས་བླ་མ་དང་འདྲ་འདྲ་བཟོ་ཐུབ་པ་དགོས་རེད་གསུངས་རེད། སངས་རྒྱས་དངོས་ནང་བཞིན་སོ་སོ་སངས་རྒྱས་པ་དགོས་རེད་གསུངས། དོན་དག་དེ་རེད། བླ་མ་སངས་རྒྱས་རེད་བ། སོ་སོ་ཡང་སངས་རྒྱས་པ་བཟོས་སོང་ན་དེ་བླ་མ་དང་འདྲ་འདྲ་རེད་བ། འོ་འདི་ཟེར་གྱི་ཡོད་རེད་མ་གཏོགས། འོ་ང་ང་རྒྱལ་བྱས་ནས་བླ་མ་དང་འདྲ་འདྲ་བྱེད་དགོས་ཟེར་འདི་སྐད་ཆ་དེ་མ་རེད་ད། འདི་བསམ་བློ་བཏང་ཡ་ཡོད་མ་རེད། འོ་ཐུགས་ཡིད་དབྱེར་མེད་དུ་གྱུར་པ་ཞིག་ལ་འབད་དགོས་ཀྱི། དེ་ལྟར་མ་ཡིན་པ་དངོས་སུ་བཞུགས་པའི་དུས་སུ་ད་ཟེར་ཡ། ང་ཚོ་འདི་འདྲ་བོ་རེད་ཅེས་ཡོད་རེད། ཡང་ང་ཚོ་ལ་བཀའ་བཀྱོན་གནང་གི་འདུག་ད། ག་རེ་གསུངས་འདུག་ད་ད་ཅི་ཡ་གི་ནང་བཞིན་དགོས་རེད་བ། བླ་མ་ལ་དངོས་གནས་བླ་མ་སངས་རྒྱས་དངོས། དུས་གསུམ་གྱི་སངས་རྒྱས་དངོས་སུ་བརྩི་དགོས་རེད་གསུངས་འདུག་བ། འོ་དེ་མ་བརྩིས་པ་ཕྱིན་ད་ག་རེ་བྱེད་ཀྱི་ཡོད་རེད། དེ་ལྟར་མ་ཡིན་པ་བླ་མ་དངོས་སུ་བཞུགས་པའི་དུས་སུ། རིམ་གྲོ་དང་བཀུར་སྟི་བཀའ་བཞིན་སྒྲུབ་པ་སོགས་མེད་པར། བླ་མའི་རིམ་གྲོ་ཡང་བྱེད་ཀྱི་ཡོད་མ་རེད། བླ་མའི་བཀའ་བཞིན་ཡང་སྒྲུབ་ཀྱི་ཡོད་མ་རེད། བླ་མ་ལ་ཞབས་ཕྱི་ཡང་ཞུ་གི་ཡོད་མ་རེད། བླ་མ་ལ་དད་པ་ཡང་བྱེད་ཀྱི་ཡོད་མ་རེད་གསུངས་པ། ད་བླ་མ་བཞུགས་དུས་གང་ལ། ད་བླ་མ་གྲོངས་འགྲོ་དུས་གང་ལ་བླ་མ་ཞལ་མ་བཞུགས་པའི་སྐབས་སུ་སོ། ད་བླ་མ་མེད་པའི་ཁ་ཐུག་ལ། དེ་ནས་ག་རེ་བྱེད་དགོས་རེད། དད་པ་ཞེ་པོ་ཡོད་མདོག་མདོག་བླ་མ་དེ་སྐུ་པར་དེ་ཕར་བསྒྲིགས། སྐུ་པར་དེ་ལ་ཕྱག་མཆོད་འབུལ་ཞེ་པོ་བྱེད་ག་ཅིག་བླ་མ་དངོས་སུ་བཞུགས་དུས་ཅི་གང་བྱེད་ཀྱི་ཡོད་མ་རེད། བླ་མ་གྲོངས་ཚར་དུས་སྐུ་པར་དེ་བསྒྲིགས་ནས་དེ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་འདྲ་པོ་རེད། འདྲ་པོ་རེད་དོ་ང་ཚོ་བསམ་སྟངས་ལ། འོ་དེ་འདྲ་ཞིག་རེད། ཞལ་མི་བཞུགས་པའི་སྐབས་སུ་གཟུགས་བརྙན་འདྲ། གཟུགས་བརྙན་འབྲི་ཞིང་བསྒོམ་པ་སྐད་ཅེས་ཟེར་ཏེ། གཟུགས་བརྙན་འབྲི་ཟེར་དུས་ཐང་ག་ནང་བཞིན་བླ་མའི་གི་སྐུ་གཟུགས་དེ་བྲིས་དེ་སོ་སོའི་མདུན་ལ་བཞག་དེ་དེའི་མདུན་ལ་ཕྱིན་སྒོམ་རྒྱག་དགོས། བླ་མ་རྐྱང་པོའི་འདྲ་དེའི་མདུན་ལ་སྟོན་ག་ད་འདྲ་མ་འདྲ་འཁྲབ་ཡོང་གི་ཡོད་རེད་ཟེར། ཆོ་ག་རེ་ཡོད་རེད་གསུངས་ཏེ། བླ་མ་ཞལ་བཞུགས་དུས་སྒང་ལ་བྱེད་དགོས་རེད་བ་ཟེར། བླ་མ་ཞལ་མ་བཞུགས་མེད་དུས་སྒང་ལ་དེ་འདི་ཁ་ལས་ག་རེ་ཡོད་རེད། ད་དེ་དུས་སྒང་ལ་བྱས་མེད་པ་ཟེར་བ་ད། དེ་ངོ་རྒོལ་རྒྱབ་འདུག་བཟོ་འདྲ་བྱེད་ཆོ་མེད་རེད། དེ་བྱེད་ཀྱི་ཡོད་མདོག་མདོག་རེད་བ་དེ། འོ་ཡང་ན་བླ་མ་ཞལ་བཞུགས་དུས་སྒང་ལ་བྱེད་དགོས་རེད་ལ། བླ་མ་གྲོངས་དུས་སྒང་ལ་བླ་མ་མེད་དུས་མེད་པའི་ཁ་ཐུག་ལ་ཡང་འོ་དེ་ནང་བཞིན་བྱས་ན་ད་ཁྱད་མི་འདུག་བ། བླ་མ་ཞལ་བཞུགས་དུས་སྒང་ལ་ནི་གཅིག་གང་ཅི་ཚུགས་ག་འགྲོ་བཞུགས་ཀྱི་ཡོད་མ་རེད། བླ་མ་དགོངས་པ་རྫོགས་ཚར་བའི་རྗེས་ལ་བླ་མའི་གི་ཐང་ག་དེ་འདྲ་དེ་སྐུ་གཟུགས་མདུན་ལ་བཞག་དེ་འདི་ལ་ཕྱག་མཆོད་འབུལ་ར་བྱེད། དེ་མཆོད་པ་ར་ཕུལ། དེ་འདི་ངའི་བླ་མ་དེ་ཡིན་ཞེ་པོ་ག་རྩ་ཆེན་པོ་བརྩི་ག་བྱས་ཡོད་རེད། དེ་འདི་རྫུན་རེད་གསུངས་པ་དང་། ཞལ་མི་བཞུགས་པའི་སྐབས་སུ་གཟུགས་བརྙན་འབྲི་ཞིང་བསྒོམ་པར་བྱེད་སྐད། བསྒོམ་པ་གལ་ཆེ་བ་དང་གནས་ལུགས་བསྒོམ་པ་གལ་ཟེར་བའི་གནས་ལུགས་ཀྱི་སྒོམ་གྱི་ཡོད། སྟོང་ཉིད་སྒོམ་གྱི་ཡོད་དེ་འདི་ཟེར་གྱི་ཡོད་རེད། ཟེར་ནས་ཟབ་ཟབ་མོ་ཞིག་གཞན་དུ་འཚོལ་ཞིང་། ད་ཟབ་པོ་ག་བ་དོ་རྫིག་པོ་ག་བ་དོ་དེ་ཚོ་སོ་སོ་འདི་བཙལ་ག་འགྲོ་མཁན་སོང་རེད། རྐྱང་རྐྱང་བྱེད་ཀྱི་འདུག་དེ་ནས་བླ་མའི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་རང་རྒྱུད་ལ་འཕོ་བའི་མོས་གུས་དང་། བླ་མའི་གི་ཐུགས་ལ་ཡོད་པའི་སྤང་བྱ་ཉོན་མོངས་ཐམས་ཅད་སྤངས། རྟོགས་པ་ཡོན་ཏན་ཐམས་ཅད་རང་གི་རྒྱུད་ལ་རྟོགས། སྤངས་རྟོགས་མཐར་ཕྱིན་པ། སྤངས་རྟོགས་མཐར་ཕྱིན་སོང་ན་དོན་གཉིས་མཐར་ཕྱིན་པ་རེད། དོན་གཉིས་མཐར་ཕྱིན་པ་དེ་སངས་རྒྱས་རེད། དོན་གཉིས་དེ་རང་དོན་མཐར་ཕྱིན་པ། གཞན་དོན་མཐར་ཕྱིན་པ། དོན་གཉིས་མཐར་ཕྱིན་ཟེར་ན་འདིར་བསྟན། སྤངས་རྟོགས་ཀྱི་རང་རྒྱུད་ཡོན་ཏན། སྤངས་རྟོགས་ཀྱི་ཡོན་ཏན་རང་རྒྱུད་ལ་འཕོ་བའི་མོས་གུས་དང་གསོལ་འདེབས་སོགས་མི་བྱེད་པར་ཟེར། འོ་ད་བླ་མའི་གི་སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་འདི་ཐམས་ཅད་དེ་སོ་སོ་ལ་སྐྱེ་ཐབས་ཤེས་ལ་མོས་གུས་དད་པ་དམ་ཚིག་འོ་འདི་བྱེད་དགོས་རེད། འདི་མ་བྱེད་པ་བྱེད། དེ་དག་གི་བསྒྲུབ་བྱ་དང་བསྒྲུབ་བྱ་འགལ་བ་ཞེས་བྱ་ཞིང་ཟེར། ཁོང་ཚོའི་གི་འདི་མ་ཡིན་གྱི་ཆོས་ལོག་པ་ཕྱིན་ཅི་ལོག་གི་དེ་འདྲ་མང་སེ་སེ་བྱས་པ་ཡིན་ན་བླ་མའི་གི་ད་ག་ཚོད་བཀའ་གནང་བ་དང་འགལ་བ་འགྲོ་གི་ཡོད་རེད། འདི་ག་གེ་ཕན་ཐོགས་ཀྱི་ཡོད་མ་རེད། སྒྲུབ་ཤག་ཤག་དེ་བླ་མའི་དགོངས་པ་དང་མཉམ་པ་ཅིག་བཟོ་ཐུབ་པ་དགོས་ཀྱི་རེད་བ། བླ་མའི་སྤང་བྱ་ཉོན་མོངས་དེ་གའི་སྤང་བ་དེ་གའི་དེ་སོ་སོས་སྤང་ཐུབ་པ་དགོས་རེད། བླ་མ་ལ་ཡོན་ཏན་རྟོགས་བྱ་ཡོན་ཏན་ག་ཚོད་རྟོགས་པ་འདི་ཡང་སོ་སོ་ལ་རྟོགས་ཐུབ་པ་དགོས་ཀྱི་རེད། དེ་གཉིས་རྟོགས་པར་བྱེད་པ་ལ་སྤངས་རྟོགས་མཐར་ཕྱིན་པ་ལ་སོ་སོས་བླ་མ་ལ་མོས་གུས་དམ་ཚིག་བརྟན་པོ་ཅིག་དགོས་ཀྱི་རེད། དེ་བྱེད་དགོས་རེད་གསུངས་རེད། འདི་མ་བྱེད་པ་བྱེད་དེ་དང་འགལ་བའི་ལས་ཀ་དེ་འདྲ་བྱས་ནས་ཆོ་ཡོད་མ་རེད་གསུངས་རེད། བར་དོ་བླ་མའི་ཞལ་མཇལ་བ་དང་ལམ་སྣ་འདྲེན་པ་སོགས་འབྱུང་བ་ཡང་ད་དེ་ཟེར་ཡ། ང་ཚོ་ཤི་སོང་ན་བར་དོ་ལ་འགྲོ་གི་རེད། ང་ཚོས་ནམ་རྒྱུན་དེ་ག་བཤད་ཡོད་པ། ང་ཚོ་ཤི་སོང་ན་ལམ་སང་རྣམ་ཤེས་དེ་བར་དོ་ལ་འགྲོ་གི་རེད་གསུངས། ད་བར་དོ་ལ་སོ་སོའི་བླ་མ་དང་མཇལ། སྐབས་འགའ་ལ་སོ་སོའི་ཡང་དག་པ་ཆོས་ཡང་དག་པ་བྱེད་མཁན་དེ་འདྲ་ཡོད་ན་བླ་མ་མཇལ། བླ་མས་རོགས་པ་གནང་། བླ་མས་བསྐྱབས་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡོང་དུས་གང་ལ་བླ་མ་དེ་དངོས་སུ་མ་གི་ཕེབས་ཀྱི་ཡོད་རེད་པས། ཕེབས་ཀྱི་ཡོད་མ་རེད་གསུངས་རེད། འོ་ན་ག་རེ་ཁྱེད་རང་གི་མོས་གུས་ཀྱིས་བླ་མ་དངོས་སུ་དེ་མཇལ་བ་ནང་བཞིན་ཡོང་གི་ཡོད་རེད། དེ་ནི་ཡར་བསྐྱབ་ཀྱི་ཡོད་རེད་གསུངས། བླ་མ་ལ་མོས་གུས་ཡོད་ན་བླ་མ་དངོས་སུ་མ་གི་ཕེབས་དགོས་ཀྱི་ཡོད་མ་རེད། སོ་སོ་ལ་མོས་གུས་ཡོད་ན་བླ་མ་ག་བ། རང་ག་བ་ཉལ་ས་དེ་ལ་པད་འབྱུང་དགོན་གཉེར་ཡོད་ཟེར་གྱི་འདུག་བ། རང་ག་བ་ཉལ་ས་ལ་པད་འབྱུང་དགོན་གཉེར་ཡོད་ཟེར་དུས་ག་ན་ཁྱོད་རང་ག་བ་བསྡད་ས་སྒོ་དེ་འདུག་སེ་ཉལ་ས་དེའི་ཁ་ཐུག་དེ་ལ་དད་པ་ཡོད་ན་པད་འབྱུང་གུ་རུ་རིན་པོ་ཆེ་ག་བ་ཡིན་ན་བསྡད་ཡོད་རེད། དད་པ་ཅན་ལ་སངས་རྒྱས་ཁྱེད་རང་གི་མདུན་ལ་དུས་དང་རྣམ་པ་ཀུན་ཏུ་ཡོད་རེད། སྔས་མ་སུ་རེད། རྒྱལ་བ་སྐུ་ཕྲེང་ལྔ་པ་ཡིན་ན་13ཡིན་ན་ང་ཏག་ཏག་བཤད་ཡ་མི་འདུག་སྐྱི་སུ་ལགས། སྐྱི་སུ་ལགས། ཡིན་པ་འདྲ། ཁོང་ལམ་སང་རྒྱལ་བ་སྐུ་ཕྲེང་ལྔ་པ་ལ་དཔེ་མ་སྲིད་དད་པ་ཆེན་པོ་ཡོད་ས་རེད། དད་པ་ཆེན་པོ་ཡོད་དུས་གང་། དད་པ་ཡོད་རེད་དེ་ཁོའི་སྤྱོད་པ་དེ་ཅིག་ཡག་པོ་རང་ཡོད་མ་རེད། སྤྱོད་པ་རྣམ་འགྱུར་ཕྱིའི་རྣམ་འགྱུར་དེ། དེ་ཚོ་ཁོང་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་དུས་གང་ན། ཤར་རྒྱག་ཡར་འཛུལ་འགྲོ་གི་ཡོད་ཟེར། སྐབས་འགའ་ལ་བླ་མ་དེ་རྒྱལ་བ་རིན་པོ་ཆེ་མདུན་ལ་བཀའ་མོལ་དེ་ཚོ་ཕར་ཁ་རི་ཁ་ཐུག་ཞུ་གི་ཡོད་ཟེར་ཁོང་གིས། གུས་ཞབས་ཀྱི་ཞེ་དྲག་བྱེད་ཀྱི་ཡོད་ས་མ་རེད། དེ་ནི་མི་ནིས་ཊར་དེ་ཚོ་དགའ་གི་ཡོད་ས་མ་རེད་བ། ད་ཁོ་མི་སྡུག་ཅག་ཞེ་པོ་འདུག་སྨྱོན་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་བྱེད་ཀྱི་མི་འདུག་ཁོ་གང་བྱུང་མང་བྱུང་བཤད་ཀྱི་འདུག་ཟེར་གྱི་ཡོད་ས་རེད། ཁོ་དགའ་གི་ཡོད་ས་མ་རེད། མི་ནིས་ཊར་དེ་ཚོ་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་དེ་ཚོ། དེ་ནི་ཁོང་དེ་རིང་མ་བྱུང་ན་ལམ་སང་རྗེས་ལ་ཐེངས་གཅིག་ཉི་མ་ཞིག་ཁོང་ག་རེ་བྱས་པ་ཟེར་དུས། ལམ་སང་མ་ནས་ཡར་ཡོང་བྱས། སྒོ་ནས་ཡར་ཕེབས་མི་འདུག་སྒོ་ནས་མ་ཕེབས་ཏེ་སྒེའུ་ཁུང་ནས་ཚུར་འཛེགས་ནས་ཡོང་བ་རེད་ཟེར། རྒྱལ་བ་རིན་པོ་ཆེ་ག་ སྒེའུ་ཁུང་འཛག་ཡོང་དུས་སྒང་ལ་དེ་ནས་ད་ཁོང་ཚོ་མི་ནི་སི་ཊར་དེ་ཚོ་རྩིག་པ་ཟ་ནས་ད་བཀའ་བློན་བློན་པོ་དེ་ཚོ་རྩིག་པ་ཟ་ནས་ག་རེ་ཡིན་ན་ཚོ་མི་ནི་སྨྱོན་པ་རང་རེད། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་དེ་རྒྱལ་བ་རིན་པོ་ཆེ་དེ་ཁྱེད་རང་སྒོ་ནས་མ་ཡོང་བོད་ནས་ཡོང་དུས། ཨོ་ད་དེ་རིང་སང་དད་པ་ཅན་ལ་པད་འབྱུང་དགོས་ཉེན་ཡོད་ཟེར་ཏེ་སྒོ་ལ་པད་ཀའི་སྒོ་ཟེར་མཁན་དེ་དེ་ལས་གོ་གི་རེད་མ་གི་ལས་གོ་གི་རེད་བ། དགོས་ཉེན་ཡོད་ཟེར་དུས་ཨོ་ཁྱེད་རང་མི་རྒྱལ་བ་སྐུ་ཕྲེང་ལྔ་པ་དེ་པད་གུ་རུ་རིན་པོ་ཆེ་ལ་དད་པ་མང་པོ་ཡོད་རེད་བ། དད་པ་ཡོད་དུས་སྒང་ལ་མ་གི་སྒོའི་འགྲམ་ལ་ཉལ་རེད། ང་སྒོའི་འགྲམ་ལ་ག་འདྲས་ཡོང་གི་རེད། གུ་རུ་རིན་པོ་ཆེ་ལ་གམ་ནས་ང་ག་པར་ཡོང་གི་རེད་ཟེར། སྒེའུ་ཁུང་ནས་ཡོང་བའི་ཟེར་ཁོ་རྙེད་དགོས་ཀྱི་རེད། ད་ག་འདྲ་རྩེད་མོ་རྐྱང་རྐྱང་རྩེ་བསྡད་མཁན་ཅིག་རེད། དེ་མིའི་སྤྱོད་པ་ག་འདྲས་ཡིན་མིན་འདི་ལ་ལྟ་ཡས་གཅིག་པུ་ཡོད་མ་རེད་དེ། ཁོ་ངས་དཔེ་མི་སྲིད་པའི་དད་པ་བླ་མ་ལ་མོས་གུས་ཡོད་ཐག་ཆོད་དེ་ཁོ་ལ་ཡོད་ས་རེད་བ། དེ་ཚོ་ཉི་མ་གཅིག་ཁོ་ཟེར་རུ་ཚོ་དེ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཅར་ནས། ད་ང་ལ་ཁྱེད་རང་གི་དེ་འདི་དད་པའི་དམ་ཚིག་གི་རྫས་ཅིག་དགོས་ཀྱི་ཡོད་ཞུས་པ་རེད། རྫས་ཅིག་དགོས་ཀྱི་ཡོད་ཟེར་དུས་གང་རྒྱལ་བ་རིན་པོ་ཆེས་ལམ་སང་ཞབས་ལྷམ་འདི་གནང་འདུག་བ། ཡ། ཞབས་ལྷམ་གནང་དུས་གང་ལ་ཁོ་ལམ་སང་སྣ་ཁུག་བཀག་ནས། དེ་ནི་ཞབས་ལྷམ་འདི་ལ་ཐག་པ་བཏགས་དེ་ནི་མ་དེ་ནི་དྲུད་ནས་འགྲོ་ཁོ། ད་གནང་ཡས་དེ་ང་ལ་ཞབས་ལྷམ་གནང་སོང་སྡུག་ཅག་ཅིག་གནང་སོང་བསམ་གི་མིའི་མཐོང་སྣང་ལ་འདིར་ད་དྲུད་ནས་བྲོས་འགྲོ། དེ་ནི་རྒྱལ་བ་རིན་པོ་ཆེ་གས་གསུངས་མ་གཏོགས་རྒྱལ་བ་རིན་པོ་ཆེ་མཁྱེན་གྱི་འདུག་བ། ངོ་ཤེས་དོགས་པ་ཡོད་མ་རེད། དེ་མ་ཐེན་ཕན་སོང་། དེ་ནས་ད་མི་ནི་སི་ཊར་དང་དེ་ཚོ་དེའི་ཐོག་བཀའ་བློན་དེ་ཚོ་ཚང་མ་རྩིག་པ་ཟ་ནས་ད་ཁོ་རྒྱལ་བ་རིན་པོ་ཆེ་ལ་དད་པ་ད་རྙེད་དགོས་པ་རེད་ད། ད་རྒྱལ་བ་རིན་པོ་ཆེ་ཞབས་ལྷམ་གནང་དུས་གང་ཁོ་དེ་འདྲའི་ད་དོན་དུ་འདི་ལ་ཕར་མ་མོས་པ་བྱས་ནས་སྡུག་ཅག་བྱེད་ཀྱི་འདུག་མ་དྲུད་འགྲོ། དེ་ཁོ་ཕར་ཁང་པ་ལས་ལས་པ་དེ་དྲུད་ཕྱིན་པ་སོགས་ཐག་པ་བཏང་། དེ་ནས་རྒྱལ་བ་རིན་པོ་ཆེ་ལ་དེ་ནས་ཡར་ཞུས་འདུག་མི་ནི་སི་ཊར་བཀའ་བློན་དེ་ཚོ། ནས་ཁ་སང་དེ་འདྲ་བྱས་སོང་ཁོང་གིས། དེ་མ་དེ་ཡག་པོ་མི་འདུག་ཟེར་ན་ཁྱེད་ཡག་པོ་འདུག་གསུང་གི་འདུག་བ། དེ་ལྟར་དེ་ཞབས་ལྷམ་གནང་དུས་གང་ཁོས་དེ་འདྲ་བྱས་ནས་ཁྲིད་སོང་གསུངས་འདུག་རྒྱལ་བ་རིན་པོ་ཆེས་གསུངས་པ་རེད་མ་རེད། ཁོང་དད་པ་ཡོད་ཐག་ཆོད་རེད་ང་ལ། དཔེ་དད་པ་ཡོད་རེད་གསུངས་པ་རེད། ཁྱེད་རང་ལྟ་ཤོག་གསུངས་ཁང་པ་ལ། ཁང་པ་ལ་དེ་མི་ཁ་ཤས་མི་ནི་སི་ཊར་གང་ལྟ་ག་ཕྱིན་འདུག་ཁོང་ཁང་པ་ལ། ལྟ་ག་ཕྱིན་སྒོ་རྒྱབ་ལོགས་དེ་འདྲ་ལྟ་དུས་གི་ཁོང་གི་ཞབས་ལྷམ་དེ་ད་ཡ་གའི་སྐུ་དེ་ཚོའི་རྩེ་ཡ་གི་བཞག་ཟེར། རྒྱལ་བ་རིན་པོ་ཆེ་གི་ཞབས་ལྷམ་དེ་དེ་ཡ་ག་རྩེ་ཡ་ག་བཞག་ཅིག་མདུན་ལ་ཕར་ཕྱག་མཆོད་འབུལ་བྱས་ནས་ཕར་རྩེ་དཔེ་མ་བཟོད་གུས་ཞབས་བྱས། མི་ཚོ་གི་མཐོང་སྣང་ལ་བྱེད་ཀྱི་མེད་གཏོང་མདོག་སེམས་ནང་ལ་དཔེ་མ་སྲིད་པའི་མོས་གུས་བརྟན་པོ་ཡོད་འདུག་གི། ངས་ད་ཅི་ལབ་སོང་། བྱེད་ཀྱི་ཡོད་གཏོང་མདོག་བྱེད་ཡ་ཡོད་མ་རེད་ཟེར་འདི་རེད་ད། དེ་ཁོང་བྱེད་ཀྱི་ཡོད་གཏོང་མདོག་བྱེད་ཀྱི་མི་འདུག་ཁྱོད་བྱེད་ཀྱི་མེད་གཏོང་མདོག་བྱེད་ཀྱི་མི་འདུག་དོན་ལ་སེམས་ཀྱི་ནང་ལ་འགྱུར་ལྡོག་སྤུ་ཙམ་ཡོད་མ་རེད། འོ་དེ་འདྲས་ཡོང་གི་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་རེད། ཁོང་ག་ཚོད་སྡུག་ཅག་བྱས་ཡོད་ན་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་རེད་ད། འོ་འདི་འདྲ་པོ་དོན་ལ་ག་རེ་ཟེར་དགོས་རེད། ཕྱིའི་རྣམ་པ་དེ་གཅིག་པོ་ལ་ལྟ་ཡ་ཡོད་མ་རེད་ཟེར། སེམས་ལ་མོས་གུས་དགོས་ཀྱི་རེད། མོས་གུས་ཡོད་ན་བླ་མའི་བྱིན་རླབས་འཇུག་ཐག་ཆོད་འཇུག་གི་རེད་ད་དེར་ད། བར་ཆད་ཡོད་མ་རེད། དཀའ་ངལ་སེལ་འགྲོ་གི་རེད། འདོད་དོན་ཐམས་ཅད་འགྲུབ་ཡོང་གི་རེད། བསམ་པ་འགྲུབ་ཡོང་གི་རེད། མོས་གུས་རྩེ་གཅིག་དེ་འདི་གུ་རུ་རིན་པོ་ཆེ་ལ་མོས་གུས་རྩེ་གཅིག་པའི་སྒོ་ནས་ཁྱེད་རང་གིས་སྨོན་ལམ་བཏབ་ཀྱི་ཡིན་ན་ད། ཨ་ཙི་བསླུ་བ་ཡོད་མ་རེད། མགོ་སྐོར་བཏང་གི་མ་རེད་ད་དེ་ཚོ་གིས། ང་ཚོས་མོས་གུས་རྩེ་གཅིག་པ་མེད་པར་གུ་རུ་རིན་པོ་ཆེ་མཁྱེན་ཟེར་ཧཱུྃ་ཨོ་རྒྱན་ཡུལ་གྱི་ནུབ་བྱང་པདྨ་གི་སོགས་རྩེད་མོ་རྩེ་གི་རྩེ་གི་འདོན་ཁ་བྱེད་ཀྱི་རེད་ད་དུང་། ཁོ་འདོན་མི་དགོས། ཧཱུྃ་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་སུ་གུ་རུ་རིན་པོ་ཆེ་མཚན་འབོད་དུས་གང་རྩེད་མོ་རྩེ་ཁ་བ་ཡོད་རེད་ངོ་མ་ཟེར་ན་ད། ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་གུ་རུ་རིན་པོ་ཆེ་མཚན་རེད་ཨ་ཙི་ད་ག་རྩེད་མོ་རྩེ་མ་རེད་བ་དེ་ནི། ང་ཚོས་རྩེད་མོ་རྩེ་ཡ་ནང་བཞིན་བྱས་ནས་བསྡད་ཀྱི་རེད། དེ་ག་བ་བྱིན་རླབས་འཇུག་ས་རེད་འཇུག་ས་མ་རེད་ད་ད་དེ། བྱིན་རླབས་ཡོང་ས་རེད་ཡོང་ས་མ་རེད། བྱིན་རླབས་ཡོང་མ་ཡོང་དེ་འོ་ད་སོ་སོ་ལ་རག་ལས་ཀྱི་འདུག་བ། སོ་སོའི་བྱེད་སྟངས་ལ། འོ་དེ་བསམ་བློ་བཏང་། དེ་ཡིན་ཙང་། གནས་ལུགས་སྒོམ་པ་སྐད་ཟེར་ནས་ཟབ་ཟབ་མོ་ཞིག་གཞན་དུ་འཚོལ་ཞིང་བླ་མའི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་རང་རྒྱུད་ལ་འཕོ་བའི་མོས་གུས་དང་གསོལ་འདེབས་སོགས་མི་བྱེད་པ་དེ་དག་གི་སྒྲུབ་བྱེད་དང་འགལ་བ་ཞེས་བྱ་ཞིང་བར་དོ་བླ་མའི་ཞལ་མཇལ་བ་དང་འོ་དེ་རེད། བར་དོ་བླ་མའི་ཞལ་མཇལ་བ་དང་ལམ་སྣ་འདྲེན་པ་སོགས་འབྱུང་བ་ཡང་། རང་ལ་མོས་གུས་ཚད་མེད་པ་ཡོད་པ་དང་བླ་མའི་ཐུགས་རྗེ་དང་སྨོན་ལམ་གྱི་སྟོབས་གོང་འཛོམས་པ་ལས་དེ་ལྟར་སྣང་བ་ཙམ་ཡིན་གྱི་དངོས་སུ་བླ་མ་དེར་བྱོན་པ་ནི་མེད་ཟེར་བ་སྟེ། དངོས་སུ་བླ་མ་ཕེབས་པ་ཡོད་མ་རེད་དེ་འདྲའི་སྐབས་ལ། ཡིན་ན་ཡང་ཁྱེད་རང་ལ་ག་རེ་ཡོད་རེད། བླ་མ་དེ་ལ་མོས་གུས་རྩེ་གཅིག་པ་ཡོད་རེད། བླ་མའི་བྱིན་རླབས་མྱུར་དུ་འཇུག་འགྲོ་གི་ཡོད་རེད། དེང་སང་མ་གི་ལ་བར་དོ་ནང་ལ་བླ་མ་ཁྲ་ལམ་ལམ་མཇལ་འགྲོ་གི་བསམ་ཞིང་། བླ་མ་ཕེབས་ཡོད་མ་རེད། དངོས་སུ་ཕེབས་ཡོད་མ་རེད། ཡིན་ནའི་སོ་སོ་ལ་དད་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མངོན་སུམ་དུ་ཞལ་མཇལ་བ་རེད། དེང་སང་ངས་རྟག་པར་ལབ་བསྡད་དགོས་ཏེ། ང་ཚོས་འདི་ལྷ་སྒྲུབ་ཟེར་དུས་གང་ལ། སྤྱན་རས་གཟིགས་སྒྲུབ་ཀྱི་ཡིན་ན། རྗེ་བཙུན་སྒྲོལ་མ་སྒྲུབ་ཀྱི་ཡིན་ན། གུ་རུ་རིན་པོ་ཆེ་སྒྲུབ་ཀྱི་ཡིན་ན། སོ་སོའི་དངོས་གནས་དད་པ་དམ་ཚིག་རྩེ་གཅིག་ཏུ་མོས་གུས་རྩེ་གཅིག་པ་ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་སྐུ་གསུང་ཐུགས་ཀྱི་ཡོན་ཏན། གུ་རུ་རིན་པོ་ཆེ་དེ་ཨོཾ་ཨཱཿཧཱུྃ་སྐུ་གསུང་ཐུགས་ཀྱི་ཡོན་ཏན། བཛྲ་གུ་རུ་པདྨ་ཟེར་དུས་གང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གི་ཡོན་ཏན་ཆ་ཚང་རྫོགས་ལྡན་གྱི་གུ་རུ་རིན་པོ་ཆེ་རེད། དེ་དག་ཐམས་ཅད་ཀྱི་དངོས་གྲུབ་དེ་སིདྡྷི་ཟེར་ན་དངོས་གྲུབ་རེད། ཨོཾ་ཨཱཿབཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་དུས་གང་ན་ང་ལ་ཐོབ་པར་ཤོག་ཅིག་དེ་དག་ཡོན་ཏན་དེ་ཟེར་གྱི་ཡོད། དེ་འདྲའི་དམིགས་པ་རྩེ་གཅིག་གི་མོས་གུས་རྩེ་གཅིག་ཏུ་སྒོམ་གྱི་ཡིན་ན་སྒོམ་དང་མ་སྒོམ་སྒོམ་ཡོང་དུས་གང་ན། གུ་རུ་རིན་པོ་ཆེ་སྐབས་སྐབས་ལ་ཁྲ་ལམ་མངོན་སུམ་དུ་སོ་སོ་མཐོང་མཁན་བཟོ་འདྲ་ཅིག་རེད། གུ་རུ་རིན་པོ་ཆེ་མཇལ་ཡོང་གི་རེད། དེ་འདྲ་ལྷ་ཞལ་གཟིགས་ཟེར་ཡ་དེ་འདི་རེད་བ། སོ་སོ་ལ་མོས་གུས་ཚད་གཅིག་པ་ཅིག་ཡོད་ན་ཞལ་གཟིགས་རེད། དེ་མེད་ན་ཞལ་གཟིགས་ཡ་ཡོད་མ་རེད། ཞལ་གཟིགས་དུས་སྒང་ལ་དེའི་ནང་ནས་ཀྱང་སྤྲུལ་སྐུ་ཡིན་ན་ཞལ་གཟིགས་རེད། ད་ལོངས་སྐུ་ཡིན་ན་ལོངས་སྐུ་ཞལ་གཟིགས་པས་ན་ད་ཁྱོད་རང་མི་གང་ཟག་ཕལ་པོ་ཆེ་མ་རེད། བྱང་ཆུབ་སེམས་དཔའ་རེད། ལོངས་སྐུ་ཞལ་གཟིགས་སོང་ན། འོ་ལོངས་སྐུ་དེ་ལ་ལོངས་སྐུ་ཞལ་གཟིགས་མཁན་དེ་ཚོ་ལོངས་སྐུ་མཉམ་དུ་བཀའ་མོལ་གནང་མཁན་དེ་འདྲ་ཡོད་ན། དཔེར་ན་རྗེ་བཙུན་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་འཇམ་པའི་དབྱངས་དེ་འདྲས་དང་ཞལ་གཟིགས་པ་དེ་ཚོ་ལོངས་སྐུའི་ཆ་བྱད་རེད་བ། དེ་འདྲས་ཞལ་གཟིགས་པ་དེ་འདྲས་ཡོད་ན། ཞལ་གཟིགས་མཁན་གྱི་གང་ཟག་སུ་ཡིན་ནའི་འོ་དེ་བྱང་ཆུབ་སེམས་དཔའ་རེད་ད། མི་དཀྱུས་མ་དེ་འདྲ་རེད་མི་འདུག་འོ་དེ་ཡིན་ཙང་དེ་ཞལ་གཟིགས་མ་གཟིགས་ཟེར་དེ་དེ་མངོན་སུམ་དུ་གུ་རུ་རིན་པོ་ཆེ་ཡོད་ཀྱི་རེད། དེ་ངས་ཀྱི་དངོས་གནས་ཐོས་པ་དམ་བཅའ་བྱེད་དུས་སྒང་ལ་ཁྲ་ལམ་མེ་མཇལ་ཡོང་གི་སྐབས་འགའ་ཡོད་དེ་ཁྲ་ལམ་མེ་ཡོད་ད། ཡིན་ནའི་ང་ཚོས་མཇལ་གྱི་མི་འདུག་ག་མ་མཇལ་བའི་རྒྱུ་མཚན་རེད། ངའི་སེམས་དེ་དག་ཡོད་མ་རེད། དེ་ལ་སྐྱོན་ཅིག་ཡོད་རེད། འོ་རྒྱུ་མཚན་དེ་ཡི་ཕྱིར་མཇལ་གྱི་ཡོད་མ་རེད། དེ་དག་སོང་ན་ད་ག་རང་ཡོད་རེད་ད། མཇལ་ཡོང་གི་རེད། དེང་སང་སོ་སོ་གཅིག་པོ་དེ་གཅིག་པུར་ལག་ཚོགས་སུ་ཁ། གཅིག་པུ་བསྡད་དུས་སྒང་ལ་གང་བྱུང་མང་བྱུང་ཅིག་སྡིག་པ་མི་དགེ་བའི་ལས་དེ་འདྲ་མ་འདྲ་དྲན་ཡོང་གི་རེད། གཅིག་པུ་བསྡད་དུས་སྒང་ལ། འོ་དེ་དུས་སྒང་ལ་གཟབ་གཟབ་བྱེད་དགོས་རེད། ཁྱོད་རང་གཅིག་པུ་མ་རེད། སངས་རྒྱས་ཐམས་ཅད་གཟིགས་བཞུགས་ཡོད་རེད་ཟེར་དེ་རེད། ཁྱོད་རང་གཅིག་པུ་མ་རེད། སྡིག་པ་བྱས་དུས་ཚོད་ཡོད་མ་རེད། མིས་མཐོང་གི་མི་འདུག་མ་བསམ་མ་གཏོགས། འོ་དེ་འདྲའི་བྱས་ནས་ཉེན་ཁ་ཚ་པོ་འདི་ཡོད་རེད། དེ་ཡིན་ཙང་གཟབ་གཟབ་བྱེད་དགོས་རེད་ཟེར་ཡ་དེ་མངོན་སུམ་དུ་གཟིགས་བཞུགས་ཡོད་རེད་ད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཟེར་གི་མི་བས་རྟག་པར་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ཞེས་ཚིག་དེ་ཡོད་རེད། དེའི་ནང་ནས་ཚེས་བཟང་དུས་བཟང་ག་ལ་ད་ཆ་ཚང་མ་ཕེབས་ཡོད་རེད། དེ་ནི་ད་བསམ་དང་། དེ་ཡིན་ཙང་བར་དོར་བླ་མའི་ཞལ་མཇལ་བ་དང་ལམ་སྣ་འདྲེན་པ་སོགས་དེ་ནི་འབྱུང་བ་ཡང་། རང་ལ་མོས་གུས་ཚད་མེད་ཡོད་པ་དང་གཅིག་ཀོ་ལི་ཊི་གཅིག་འདི་རེད་དེ་ཡོན་ཏན་གཅིག་སོ་སོ་ལ་མོས་པ་དང་གུས་པ་བསམ་གྱིས་མི་ཁྱབ་པ་བརྟན་པོ་ཡོད་རེད། བླ་མ་དེ་ལ། གུ་རུ་རིན་པོ་ཆེ་ལ་ཡང་ན། དཔེ་མ་སྲིད་པའི་མོས་གུས་ཚད་གཅིག་པ་ཡོད་རེད་གཅིག་བྱས། གཉིས་ནི་བླ་མའི་ཐུགས་རྗེ་དང་། འོ་བླ་མ་གུ་རུ་རིན་པོ་ཆེའི་ཐུགས་རྗེ་ཡོད་རེད། གུ་རུ་རིན་པོ་ཆེའི་ཐུགས་རྗེ་དུས་དང་རྣམ་པ་ཀུན་ཏུ་ཐུགས་རྗེ་དེ། ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར་ལ་ཟེར་བ། ངོ་བོ་སྟོང་པ་རང་བཞིན་གསལ་བ། ཐུགས་རྗེ་ཀུན་ཁྱབ་ཟེར་བ་དེ་རེད། ཐུགས་རྗེ་དེ་ཀུན་ལ་ཁྱབ། all pervading ཟེར་གྱི་འདུག་ཐམས་ཅད་ལ་ཁྱབ་སྟེ། all pervading། འོ་ཐུགས་རྗེ་དེ་ཀུན་ཁྱབ་རེད། འོ་ཁྱེད་རང་ལ་བླ་མ་གུ་རུ་རིན་པོ་ཆེ་ལ་མོས་གུས་རྩེ་གཅིག་པ་ཅིག་འགྱུར་ལྡོག་མེད་པ་ཅིག་ཡོད་ན། གཅིག་བྱས། གཉིས་ནི་བླ་མའི་ཐུགས་རྗེ་དེ་ཡོད་ག་རེད་བ། དེ་ནས་སོ་སོས་སྨོན་ལམ་བཏབ་པའི་མཐུ་ལ་ལྟོས་ནས་དེ་གསུམ་འཛོམས་སོང་ན། བར་དོ་ལ་བླ་མ་མཇལ་ཡོང་གི་རེད། མཇལ་ནས་ཁྱོད་རང་ལམ་སང་ཐར་འགྲོ་གི་རེད། བླ་མས་སྐྱབས་འགྲོ་གི་རེད། དེ་དུས་ཡིན་ནའི་བླ་མ་མངོན་སུམ་དུ་དེ་ཕེབས་ཡོད་མ་རེད་ད། ཁྱེད་རང་གི་མོས་གུས་དེ་དང་གཅིག་བླ་མའི་ཐུགས་རྗེ་དང་གཉིས། འོ་དེ་དང་དེ་དང་ལྷན་ཅིག་ཏུ། སྨོན་ལམ་གྱི་སྟོབས་དེ་གསུམ་འཛོམས་ཡོང་དུས་སྒང་ལ་ཟེར། སྨོན་ལམ་གྱི་སྟོབས་གོང་འཛོམས་པ་ལས་དེ་ལྟར་སྣང་བ་ཙམ་ཡིན་གྱི། འོ་དེ་འདྲའི་མངོན་སུམ་དུ་བླ་མ་དེ་ཞལ་མཇལ་བ་ཙམ་ཡིན་གྱི། དངོས་སུ་བླ་མ་དེར་བྱོན་པ་ནི་མེད་པས། རང་ལ་མོས་གུས་མེད་ན། བླ་མ་ཇི་ཙམ་བཟང་ཡང་བར་དོ་ལམ་སྣ་འདྲེན་པར་མི་འབྱུང་། ད་དེ་རེད། ད་དེ་ཚོ་ཤུགས་ཆེན་པོ་ཞེ་པོ་བྱས་ནས་གསུང་གི་འདུག་ད། ངས་ནམ་རྒྱུན་ཅིག་ལབ་བསྡད་དུས་སྒང་ལ། ཁུངས་ལུང་མེད་པ་བྱས་ནས་ངས་ལབ་གི་མེད། དཔེ་ཆའི་ནང་ལ་འདུག་ག་དེ། བླ་མ་གིས་གས་གནང་ཐུབ་ཀྱི་མ་རེད་ད་ཟེར་དུས་སྒང་ལ། བླ་མ་དེ་ཚོ་ལ་ནུས་པ་མེད་དེ་གས། སངས་རྒྱས་ལ་ནུས་པ་མེད་དེ་གས་གས་གནང་ཐུབ་ཀྱི་མི་འདུག་ཟེར་དུས། མ་རེད། བླ་མའི་གི་ཐུགས་རྗེ་གི་ཀུན་ཁྱབ་རེད། བླ་མས་སེམས་ཅན་དེ་ཐམས་ཅད་སྐྱོབ་པའི་དུས་དང་རྣམ་པ་ཆུ་ཚོད་24། སྐར་ཆ་གཅིག་འགྱུར་ལྡོག་ཡོད་མ་རེད། སངས་རྒྱས་དུས་དང་རྣམ་པ་ཀུན་ཏུ་སེམས་ཅན་དེ་ཡར་སྐྱབས་དགོས་ཐུགས་ལ་དགོངས་ཡོད་རེད། ཡིན་ནའི་དེ་ལ་མོས་གུས་ཡོད་མ་རེད། སྨོན་ལམ་བཏབ་ཀྱི་ཡོད་མ་རེད། ག་པར་ཡོང་གི་རེད། ཕན་ཐོགས་མི་འདུག་ཁོང་རྣམ་པ་ཚོ་གིས། འོ་དེ་གསུངས་སོང་ང་། མོས་གུས་མེད་ན་བླ་མ་ཇི་ཙམ་བཟང་ཡང་སངས་རྒྱས་དངོས་ཡིན་ཡང་། བར་དོ་ལམ་སྣ་འདྲེན་པ་མི་འབྱུང་ཟེར། བར་དོ་ལ་ཡི་རོགས་པ་གནང་ག་ཕེབས་ཀྱི་མ་རེད་ད་གསུངས། ག་རེ་བྱས་ནས་ཁྱེད་རང་ལ་མོས་གུས་མེད་པ། དེང་སང་མོས་གུས་ལ་བླ་མའི་བྱིན་རླབས་མོས་གུས་ལ་རག་ལས་ཀྱི་འདུག་རྨོངས་པ་ཕལ་ཆེར་གཟུགས་བརྙན་འབྲི་ཞིང་སྒོམ། ལྐུགས་པ་དེ་ཚོ་བླ་མ་དངོས་སུ་ཞལ་བཞུགས་དུས་སྒང་ལ་ཅི་གསུང་བཀའ་སྒྲུབ་ཞུ་གི་ཡོད་མ་རེད། དད་པ་དག་སྣང་ཡོད་མ་རེད། ད་བླ་མ་མེད་པའི་སྒང་ལ་དེ་ནི་ཁོང་གི་སྐུ་གཟུགས་འདྲ་བྲིས། ཁོང་གི་སྐུ་གཟུགས་དེ་ཡང་བཏང་སྟེ་སྐུ་འདྲ་འདྲ་བཟོས་ཏེ་དེའི་མདུན་ལ་ཞེ་པོ་སྨོན་ལམ་བཏབ་ག་བྱེད་ཀྱི་རེད་ཟེར། འདི་ཚོ་ལྐུགས་པ་རེད་གསུངས། ད་དེ་ལབ་དུས་སྒང་ལ་ཡང་ཁྱེད་རང་ཚོ་སྐུ་ལ་སྨོན་ལམ་མ་བཏབ་ང་ཟེར་གི་མེད་ད། ཡང་དེ་ལབ་གི་ཡོད་མ་རེད། སྐུ་ལ་སྨོན་ལམ་མ་བཏབ་ཟེར་གི་མེད། ཡིན་ནའི་ཟེར་ཡས་དེ་དེ་རེད། བླ་མ་ཞལ་བཞུགས་དུས་སྒང་ལ་གལ་ཆེ་གི་ཡོད་མ་རེད། བླ་མ་ཕེབས་ཚར་དུས་སྒང་ལ་དེ་ཐང་ག་རེ་བྲིས་དེ་ཁོའི་སྐུ་གཟུགས་པར་དེ་བསྟུན་ཏེ་བཞག་དེ་འདི་ལ་སྨོན་ལམ་རེ་བཏབ་དེ་ནི་ཆོ་ག་རེ་ཡོད་ཟེར་ད། ཞལ་བཞུགས་དུས་སྒང་ལ་ཁྱེད་རང་གིས་ཁོ་བླ་མའི་ཐུགས་ རྐྱང་རྐྱང་དཀྲུག་འགྲོ་གི་འདུག་གསུངས་པ་རེད། དེ་བྱས་ནས་ཆོས་ཡོད་མ་རེད་གསུངས་འདི་རེད། རྨོངས་པ་ཕལ་ཆེར་གཟུགས་བརྙན་འདི་བཞིན་བསྒོམ། དངོས་སུ་བཞུགས་ལ་རིམ་གྲོ་བགྱི་བ་མེད་ཟེར་ཏེ། དངོས་སུ་བཞུགས་དུས་གང་ཁྱེད་རང་གིས་ག་གེ་ཞུ་གི་ཡོད་མ་རེད། གནས་ལུགས་སྒོམ་ཟེར་བླ་མའི་ཐུགས་མི་ཤེས་ཟེར། འོ་དེ་གནས་ལུགས་སྒོམ་སྒོམ་ཟེར་གི་ཡོད་རེད། བླ་མའི་ཐུགས་གང་ཡོད་པ་དེ་ཁྱེད་རང་གིས་ཅི་གང་ཤེས་ཀྱི་མི་འདུག་འོ་དེ་མེད་དུས་གང་ལ་དེ་བླ་མའི་ཐུགས་སྒོམ་ཡས་ག་རེ་ཡོད་རེད། ཁྱེད་རང་སྒོམ་ཤེས་ཀྱི་ཡོད་མ་རེད་གསུངས། སྒྲུབ་དང་བསྒྲུབ་བྱ་འགལ་བ་ཉོན་རེ་མོངས་སོ། བསྒྲུབ་བྱ་དང་སྒྲུབ་པ་དང་བསྒྲུབ་བྱ་འགལ་བ་ལྟ་བུ་ཅིག་རེད། དེ་ཚོ་ད་ཉོན་མོངས་ཀྱི་དབང་དུ་ཤོར་བ་རེད། སྙིང་རྗེ་གསུངས་པ་རེད། དེ་ཉོན་རེ་མོངས་ཟེར་དུས་གང་ལ། མོས་གུས་མེད་བཞིན་བར་དོར་མཇལ་བ་མཚར་ཟེར། མོས་གུས་རྩ་བ་ཉིད་ནས་མེད་ན་བར་དོ་ལ་མཇལ་རྒྱུ་ཡོད་རེད་ད་ཟེར་ལབ་ན་ཡ་མཚན་པོ་རེད་བ་ཟེར་ནས་ག་པར་མཇལ་ཡོད་རེད། མཇལ་ཡོད་མ་རེད་གསུངས་རེད། དེང་སང་མོས་གུས་དགོས་རེད། མོས་གུས་ཡོད་ན་བླ་མ་དངོས་སུ་མ་ཕེབས་ནས་མཇལ་ཐུབ་རེད། སྐྱབས་ཐུབ་རེད། ཅེས་གསུངས་སོ། དང་པོ་བླ་མ་བརྟག་ལ་མཁས་པའི་སྒོ་ནས་བརྟག་པར་བྱ། དང་པོ་བླ་མ་བརྟག་དཔྱད་བྱེད་དགོས། དེ་ལ་མཁས་པ་བྱས་ནས་བརྟག་དཔྱད་བྱེད་ཟེར་ཏེ། དེ་ཡང་ས་དབང་ཆོས་ཀྱི་འབྲེལ་བ་མ་ཞུས་པའི་གོང་དུ་ལེགས་པར་བརྟགས་ནས་ཏེ། དབང་དང་ཆོས་མ་ཞུས་པའི་སྔོན་ལ་བླ་མ་བརྟག་དཔྱད་བྱེད་ཟེར་གྱི་འདུག་མ་གཏོགས་དབང་ཞུས་ཚར་ནས་བརྟག་དཔྱད་བྱེད་ཟེར་ལབ་མི་འདུག་ད། དབང་ཞུས་ཚར་དུས་གང་ལ་ཚར། ད་བླ་མ་ལ་ཁ་བཏང་ཡ་ཡོད་མ་རེད། འོ་འདིར་ཏེ། དབང་དང་ཆོས་ཀྱི་འབྲེལ་བ་མ་ཞུས་པའི་གོང་དུ་ལེགས་པར་བརྟགས་ནས་བླ་མའི་མཚན་ཉིད་ཚང་བར་འདུག་ན་བསྟེན། བླ་མའི་མཚན་ཉིད་ཡོངས་སུ་རྫོགས་པ་དེ་འདྲའི་ཚང་གི་འདུག་ན། དེ་ནི་བླ་མ་དེ་བསྟེན་དགོས་རེད། མ་ཚང་ན་མི་བསྟེན་པ་ཡིན་གྱི། འོ་ད་མ་ཚང་ན་དེ་བླ་མ་མ་བསྟེན། དེ་ཁྱེད་རང་གི་བླ་མ་བྱེད་རྒྱུ་ཡོད་མ་རེད་དེ། མ་བསྟེན་གྱི། བླ་མ་བསྟེན་ཚར་ནས་ཅི་མཛད་ལེགས་པར་མཐོང་བའི་སྒོ་ནས། བླ་མ་བསྟེན་ཚར་སོང་ན་བླ་མའི་གསུང་ཚད་གང་པོ། བླ་མའི་མཛད་པ་གང་གནང་ཚད་གང་པོ་ཐམས་ཅད་དེ་ལེགས་པ་ཤ་སྟག་ཅིག་ཡག་པོ་རྐྱང་རྐྱང་ཡིན་བསམ་དགོས་དང་། བླ་མས་སེམས་ཅན་བསད་སོང་ན། དགོས་པ་རྒྱུ་མཚན་ཅིག་ཡོད་ཀྱི་རེད། ད་ག་སེ་བསད་ཀྱི་མ་རེད་བསམ་དགོས་རེད་དེ། བླ་མས་ཅིག་བསད་འདུག་ངའི་བླ་མ་དེ་སྡུག་པ་ལ་སེམས་ཅན་བསད་ཀྱི་འདུག་བསམ། ད་ཚར་ཚར་རེད། དེ་ལ་དད་ལོག་ཞིག་སྐྱེས་ཚར་ཏེ། ཡོང་གི་མ་རེད། ད་དེ་འདྲའི་སེམས་བློ་བརྟན་པོ་ཐུབ་ས་རེད། ཐུབ་ས་མ་རེད། དེ་ཐུབ་སོང་ན་ཚེ་གཅིག་ལུས་གཅིག་སངས་རྒྱས་གོ་འཕང་ཐོབ་དགོས་ད། འོ་དེ་འདྲའི་བརྟན་པོ་དགོས་རེད། སྒོ་ནས་ཡོན་ཏན་འབའ་ཞིག་ལ་བསམ་སྟེ་དད་པ་དང་དག་སྣང་སྦྱང་དགོས། བླ་མའི་སྐྱོན་ལ་ལྟ་རྒྱུ་ཡོད་མ་རེད། བླ་མའི་ཡོན་ཏན་འབའ་ཞིག་ལ་ལྟ་དགོས་རེད། དེ་འདྲས་བྱས་ནས་དད་པ་དག་སྣང་དེ་ཡང་ནས་ཡང་དུ་སྒོམ་དགོས་རེད། དད་པ་བྱེད་དགོས་རེད། དེ་ནང་ནས་དེ་དག་སྣང་སྒོམ་དགོས་རེད། དག་པའི་སྣང་བ། དག་པ་རྐྱང་རྐྱང་ཡིན། ཡང་དག་པ་རྐྱང་རྐྱང་ཡིན། མ་དག་པ་གཅིག་ཀྱང་མེད། འོ་ནོར་བ་གཅིག་ཀྱང་མེད་བསམ་དགོས། ད་བླ་མའི་མཛད་པ་ཐམས་ཅད་དེ་འདྲའི་ཁྱེད་རང་ལ་དེ་མོས་གུས་རྩེ་གཅིག་ཏུ་ཡོད་ན། བར་དོ་རང་བར་དོའི་སྐབས་ལ་ཡང་བླ་མ་ཕེབས་པ་འདྲ་པོ་རེ་ཞིག་ཡོད་རེད་གསུངས། འདི་སྐྱབས་ཀ། སྐྱོན་རྟོག་བྱས་ནས་ཉེས་པ་བསམ་གྱིས་མི་ཁྱབ་པར་འབྱུང་བ་ཡིན། བླ་མའི་སྐྱོན་ལ་བརྟག་དཔྱད་བྱས། རྣམ་རྟོག་ཁོ་ན་སྐྱོན་གྱི་ཁོ་ན་སེམས་ནང་ལ་དྲན་བསྡད་པ་ཡིན་ན། དེ་ནི་ཁྱེད་རང་ལ་ཉེས་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། ད་བསོད་ནམས་ཟད་འགྲོ་གི་རེད། བསོད་ནམས་ཟད་ཡས་ད་ག་བ་ག་བ། བསོད་བདེ་ཟད་འགྲོ་གི་རེད། བླ་མ་བརྟག་པར་བྱ་བ་དེ་ཡང་སྤྱིར་མདོ་རྒྱུད་ནས་མདོ་དང་རྒྱུད་སྡེ་ནས་གང་བཤད་པའི་ཡོན་ཏན་ཚང་བ་ཞིག་དགོས་པ་ཡིན་ཀྱང་། ད་བླ་མ་བརྟག་དཔྱད་བྱེད། བླ་མ་བརྟག་དཔྱད་བྱེད་ཟེར་དུས་སྒང་ལ་མདོ་དང་རྒྱུད་སྡེ་དེ་ཚོའི་ནང་ལ་བླ་མའི་ཡོན་ཏན་མང་པོ་གསུངས་ཡོད་རེད། འོ་སྤྱིར་བཏང་བྱས་ན་མདོ་དང་རྒྱུད་སྡེ་ནས་གསུངས་པའི་བླ་མའི་ཡོན་ཏན་དེ་ཚོ་ཆ་ཚང་ཚང་དགོས་ཀྱི་རེད། དེ་ཚང་གི་འདུག་མི་འདུག་བརྟག་དཔྱད་བྱེད། ད་དེ་བརྟག་དཔྱད་བྱེད་པ་ལ་ང་མདོ་དང་རྒྱུད་སྡེ་ང་ག་གེ་ཤེས་ཀྱི་མེད། ང་ག་འདྲས་བརྟག་དཔྱད་བྱེད་དགོས་རེད་བསམ་གྱི་འདུག་ན། ད་འདི་གཅིག་པོ་བསམ་ན་འགྲིག་གི་རེད་གསུངས། ད་ཁྱད་པར་རྒྱུད་བྱང་ཆུབ་ཀྱི་སེམས་དང་ལྡན་པ་ཞིག་དང་ངེས་པར་དགོས་པ་ཡིན་ཟེར་བ། ད་གལ་ཆེ་ཤོས་དེ་རྒྱུད་བྱང་ཆུབ་སེམས་ཀྱིས་རྩིས་ཟིན་པ་ཞིག་དགོས་ཀྱི་རེད། ཁྱེད་རང་བླ་མ་དེ། བྱང་ཆུབ་སེམས་ཟེར་དུས་སྒང་ལ་རང་དོན་ཡལ་བར་དོར་ནས་གཞན་དོན་འབའ་ཞིག་གནང་མཁན་ལ་བླ་མ། འོ་ཐུགས་ལ་དེ་འདྲས་ཡོད་མཁན་ཅིག་ད་འདི་གལ་ཆེ་ཤོས་དེ་རེད། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཅིག་དགོས། རང་གི་བླ་མའི་ཡོན་ཏན་ཆེ་ཤོས་དེ། དེ་འདྲ་བའི་བླ་མ་ཅིག་ཡོད་ན། ད་ནི་ཁྱེད་རང་བླ་མ་བསྟེན་ཆོག་གི་རེད། ཡིན་པས་མདོར་བསྡུས་ན་བརྟག་པ་གཅིག་པོ་བྱང་ཆུབ་ཀྱི་སེམས་དང་ལྡན་མི་ལྡན་བརྟག་པ་འདི་ལ་འདུས་ཟེར། འོ་དེ་བླ་མ་ཡང་དག་པ་རེད་འདུག་མི་འདུག་བྱང་ཆུབ་ཀྱི་སེམས་དང་ལྡན་པ་རེད་འདུག་མི་འདུག་བྱང་ཆུབ་སེམས་དང་ལྡན་པ་ཡོད་ན་ཁྱེད་རང་གི་བླ་མ་ཡང་དག་པ་རེད། བྱང་ཆུབ་སེམས་དང་མི་ལྡན་པ་ཡིན་ན་བླ་མ་ཡང་དག་པ་མ་རེད། ད་ག་རེ་ཁ་ཐུག་བཤད་ན། འོ་དེ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ན་དོན་དག་ག་རེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་རེད་བ། སེམས་བསྐྱེད་དེ་རེད་བ། གཞན་དོན་འབའ་ཞིག་པ་དེ། གཞན་དེ་གའི་ཐམས་ཅད་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགོད་པར་བྱའོ་སྙམ་པའི་ཀུན་སློང་དེ་གཅིག་པོ་མ་གཏོགས་མེད་མཁན། འོ་དེ་བྱང་ཆུབ་ཀྱི་སེམས་དང་ལྡན་པ་རེད། དེ་འདྲས་འདུག་ག་མི་འདུག་དེ་ཡོད་ན་བླ་མ་དམ་པ་རེད། འོ་ཡ། གཞན་དོན་དུ་མི་འགྱུར། བྱང་ཆུབ་ཀྱི་སེམས་དང་ལྡན་མི་ལྡན་བརྟག་པ་འདི་ལ་འདུས། ཐུགས་རྒྱུད་བྱང་ཆུབ་ཀྱི་སེམས་དང་ལྡན་པ་ཞིག་ཡིན་ཕྱིན་ཆད། སློབ་མ་ལ་ཡང་འདི་དང་ཕྱི་མར་ གང་ཕན་པ་དེ་ལྟར་བྱས་པས་དོན་དུ་མི་འགྱུར་བ་མི་ཡོང་ཟེར་ད། བླ་མ་དེ་ཐུགས་རྒྱུད་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་ཡིན་ན། དེ་ཕྱིན་ཆད་བླ་མ་དེ་ཁོ་ལ་བསྟེན་མཁན་གྱི་སློབ་ཕྲུག་འདི་གའི་ཐམས་ཅད་དེ་ཚེ་འདི་ལ་ཡང་ཕན་པ་ཡོད་རེད། ཚེ་ཕྱི་མ་ལ་ཡང་ཕན་པ་ཁོང་གིས་གནང་ཐུབ་ཀྱི་རེད་གསུང་བར་ད་བླ་མ་དེ་གིས། བྱང་ཆུབ་སེམས་དང་མི་ལྡན་ན་ཚེ་འདི་ལ་ཡང་ཕན་གྱི་མ་རེད། ཚེ་ཕྱི་མ་ལ་ཡང་སློབ་ཕྲུག་ལ་ཕན་ཐོགས་མ་རེད་གསུངས་ཏེ། འོ་དེ་ཙང་གང་ཕན་པ་དེ་ལྟར་བྱས་པ་དོན་དུ་མི་འགྱུར་བ་མི་འོང་གི། བླ་མ་དེས་བསྟན་པའི་ཆོས་ཀྱང་ཐེག་པ་ཆེན་པོའི་ལམ་དང་འབྲེལ་བ་ཅིས་ཀྱང་ཡང་དག་པའི་ལམ་དུ་འགྲོ་བ་ཡིན། ཟེར་ད་བླ་མས་ཀྱི་ད་ཐེག་ཆེན་གྱི་ཆོས་ཡང་དག་པ་བསྟན་མཁན་ཅིག་ཡིན་པ་ཅིག་དགོས་ཀྱི་རེད། ཐེག་ཆེན་ཟེར་དུས་ག་ན་བྱང་ཆུབ་སེམས་རྩིས་ཟིན་པ་ན་ཐེག་ཆེན་རེད། བྱང་ཆུབ་སེམས་རྩིས་མ་ཟིན་པ་ན་ཐེག་དམན་རེད། བྱང་ཆུབ་ཀྱི་སེམས་དང་མི་ལྡན་ཕྱིན་ཆད་བླ་མ་ལ་རང་འདོད་ཀྱི་ཁྲིད་ཡོད་པ་སློབ་མའི་རྒྱུད་ཀྱང་ལེགས་པར་མི་དུལ་སོ། བྱང་ཆུབ་ཀྱི་སེམས་དང་མི་ལྡན་པ་ཅིག་ཡིན་ན་བླ་མ་དེ། དེ་ནི་ཁོང་གིས་ནི་སེམས་ཅན་གཞན་དག་གི་རྒྱུད་པ་ཞི་ཞིང་དུལ་བ་ཡང་བཟོ་ཐུབ་མ་རེད། སེམས་ཅན་གཞན་དག་སློབ་མ་དེ་ཚོ་གི་རྒྱུད་དེ་ཚོ་ཡང་བཏུལ་ཐུབ་མ་རེད། འོ་དེར་དང་། རང་འདོད་ཀྱི་ཁྲིད་ཡོད་རེད་བླ་མ་དེ་ལ། བྱང་ཆུབ་ཀྱི་སེམས་རྩིས་མ་ཟིན་པས་ན་རང་འདོད་ཡོད་རེད། རང་དོན་ཡོད་རེད། རང་དོན་ཡོད་ན་བླ་མ་དེས་གཞན་དོན་སྒྲུབ་ཐུབ་རེད་པས། སྒྲུབ་ཐུབ་མ་རེད། འོ་ལེགས་པར་མི་དུལ་ཞིང་ཆོས་བསྟན་པ་ཡང་ཇི་ཙམ་ཟབ་ཟབ་མོ་དང་མཚར་བ་ལྟར་འདུག་ཀྱང་མཐར་འཇིག་རྟེན་གྱི་ཚེ་འདི་འབའ་ཞིག་གི་ཆེད་དུ་འཆོར་བ་ཡིན་ཟེར་དེ་རེད་དེ། འོ་ད་ཆོས་ཟབ་ཟབ་རྫིག་པོ་ཞིབ་པོ་དེ་འདྲ་ཡོད་པ་དང་འདྲ་བོ་བཤད་པ་ཡིན་ན་ཡང་མཐར་འཇིག་རྟེན་གྱི་ཚེ་འདི་གི་ལས་ཀ་ཙམ་གྱིས་མ་གཏོགས་ག་གེ་ཕན་ཐོགས་ཡ་ཡོད་མ་རེད་གསུངས་ཏེ། དེས་ན་བླ་མ་བརྟག་པའི་གནས་ཐམས་ཅད་འདིར་འདུ་བས། བླ་མའི་གི་ད་བརྟག་པ་ཐམས་ཅད་དེ་ཚུར་བསྡུས་པ་ཡིན་ན་བྱང་ཆུབ་ཀྱི་སེམས་དང་ལྡན་མི་ལྡན་འདིའི་སྟེང་དུ་འདུ་བ་ཡིན། ཐུགས་རྒྱུད་བྱང་ཆུབ་ཀྱིས་གང་བ་ཞིག་འདུག་ན་ཆ་ལུགས་སོགས་ཇི་ལྟར་འདུག་ཀྱང་བསྟེན་པར་བྱ་ཟེར་བ་དེ་རེད། བླ་མ་དེ་ཐུགས་རྒྱུད་དེ་བྱང་ཆུབ་སེམས་ལྡན་པ་ཅིག་ཡོད་ན་ཆ་ལུགས་ཟེར་དུས་གང་ན་ཁོའི་རྣམ་པ་དེ་མདོག་ཉེས་པོ་ཡོད་ནའི་ཁྱད་ཡོད་མ་རེད། སློང་མཁན་ཡིན་ནའི་ཁྱད་ཡོད་མ་རེད། ཤན་པ་ཡིན་ནའི་ཁྱད་ཡོད་མ་རེད། ཁོ་བྱང་ཆུབ་སེམས་རྩིས་ཟིན་པ་ཡིན་ན། བུ་ཡིན་ནའི་ཁྱད་ཡོད་མ་རེད། བུ་མོ་ཡིན་ནའི་ཁྱད་ཡོད་མ་རེད། བླ་མ་དེ་འདྲ་ཡིན་ནའི་ཁྱད་ཡོད་མ་རེད། གཅིག་པ་རེད་གསུངས་དང་། བྱང་ཆུབ་སེམས་དང་ལྡན་པ་ཡིན་ན་ཕྱིའི་རྣམ་འགྱུར་འདི་ཡག་མ་ཡག་ལ་ལྟ་ཡ་ཡོད་མ་རེད་གསུངས་དང་། ཆ་ལུགས་སོགས་ཇི་ལྟར་འདུག་ཀྱང་བསྟེན་པར་བྱ་ཟེར་ཏེ། རྒྱུད་བྱང་ཆུབ་ཀྱི་སེམས་དང་བྲལ་བ་ནི་ད་བྱང་ཆུབ་སེམས་མེད་དེ་འགའ་ཅིག་ཡིན་ན། འཕྲལ་དུ་ངེས་འབྱུང་དང་སྐྱོ་ཤས་སྒྲུབ་ཚུལ་དང་ཀུན་སྤྱོད་སོགས་ཅི་ཙམ་བཟང་བ་ལྟར་སྣང་ཡང་བསྟེན་བྱ་མིན་ཟེར་ཏེ། བྱང་ཆུབ་སེམས་དང་མི་ལྡན་པ་ཞིག་ན་ཁོའི་སྤྱོད་པ་དེ་དཔེ་མ་སྲིད་པའི་རྫིག་པོ་ཡོད་དེ་མཁན། སྤྱོད་པ་རྫིག་པོ་ཡོད་དེ་མཁན། དུག་ལོག་རྫིག་པོ་གོན་མཁན། འཁོར་སྟོང་ཕྲག་མང་པོ་ཡོད་དེ་མཁན། མིང་ཆེན་པོ་ཡིན་དེ་མཁན། ཡིན་ནའི་ཆོས་ག་གེ་ཡོད་མ་རེད་གསུངས་རེད། ག་རེ་བྱས་ན་བྱང་ཆུབ་ཀྱི་སེམས་རྩིས་མ་ཟིན་པ་ཡིན་པ་ཞིག་འོ་དེ་རེད་ད། འོ་དེ་འདྲས་ཅིག་དགོས་རེད། སོགས་ཇི་ཙམ་བཟང་བ་ལྟར་སྣང་ཡང་བསྟེན་བྱ་མིན། འོ་རྫིག་པོ་ག་ཚོད་མཐོང་བ་ཡིན་ན་དེ་བསྟེན་ཡ་ཡོད་མ་རེད་གསུངས་ད་བླ་མ་དེ། འོན་ཀྱང་སྐྱེས་བུ་དམ་པ་རང་རྒྱུད་སྦས་ཚུལ་དུ་བཞུགས་པ་རྣམས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་རང་རེ་སོ་སོའི་སྐྱེ་བོ་རྣམས་ཀྱིས་ཇི་ཙམ་བརྟགས་ཀྱང་ཤེས་མི་ནུས་ཤིང་ཤེས་མི་ནུས་ཤིང་བོད་ད། ཡིན་ན་ཡང་སྐྱེས་བུ་དམ་པ་ཚོ་ག་འདྲ་ཡིན་མིན་དེ་འདི་ཡག་པོ་རེད་འདི་སྡུག་ཅག་རེད་ཟེར་ང་ཚོས་བརྟག་ཐུབ་ཀྱི་རེད་པས། ལམ་སང་བརྟག་ཐུབ་ཀྱི་མ་རེད་གསུངས། ད་དེ་ང་ཚོ་ལ་སྐྱོན་དེ་ཡོད་རེད། ཁོ་བྱང་ཆུབ་སེམས་ལྡན་པ་རེད་མ་རེད་ཟེར་ང་ཚོས་ཧ་གོ་ཐུབ་ཀྱི་རེད་པས། ལམ་སང་ཧ་གོ་ཐུབ་མ་རེད། ཐུགས་རྒྱུད་ག་འདྲ་ཡོད་མེད་དེ་ཧ་གོ་གི་མ་རེད། དེ་ཧ་མ་གོ་བ་དེ་རྒྱུ་མཚན་ལ་ལྟོས་ནས་མི་རྫིག་པོ་ཅིག་ཡོད་དུས་སྒང་ལ་ཁོའི་རྗེས་ལ་འགྲོ་གི་རེད། མི་མདོག་ཉེས་པོ་ཅིག་ཡོད་དུས་སྒང་ལ་ཁོའི་རྗེས་སུ་འགྲོ་གི་མ་རེད། དེ་ཙང་ང་ཚོས་སེམས་ཅན་བརྟག་དཔྱད་བྱེད་ཐུབ་མི་འདུག་དཔེར་ན་ངས་ཨམ་ཉོ་དུས་སྒང་ལ་ཨམ་ཕྱི་སྨིན་ལ་ནང་མ་སྨིན་པ། ཕྱི་དེ་དཔེ་སེར་པོ་ཡོད་དེ་གི་ནང་ལོགས་ལ་ལྗན་པ་ཡོད་དེ་གི། ཡང་ཕྱི་མ་སྨིན་ལ་ནང་སྨིན་པ། ཕྱི་ལོགས་དེ་ལྗང་གུ་ལྗང་ལྗང་ཡིན་དེ་གི་ནང་ལོགས་ལ་སྨིན་ནས་དེ་ཞིམ་པོ་ཡོད་དེ་གི། ཡང་ཕྱི་ཡང་སྨིན་ལ་ནང་ཡང་སྨིན་པ་དེ་ཡག་ཤོས་རེད། ཕྱི་ཡང་སེར་པོ་རེད། ནང་ལོགས་ལ་ཡང་ཞིམ་པོ་རེད་ཨམ་དེ། ཕྱི་ཡང་མ་སྨིན་པ་ལྗང་གུ་རེད། ནང་ལོགས་ཡང་མ་སྨིན་པ་རེད། དེ་ནི་སྡུག་ཤོས་དེ་རེད། དེ་ཙང་དེ་འདྲས་ཡོད་མེད་དེ་ཨམ་ཕྱི་ལོགས་ལ་ལྟ་བ་ཙམ་གྱིས་ལམ་སང་ཧ་གོ་ཐུབ་མ་རེད་ང་ཚོས། དེ་ཙང་མི་གང་ཟག་དེ་ཚོ་ལྟ་དུས་སྒང་ལ་ཡང་འོ་དེ་འདྲས་བྱས་ནས་ལྟ་དགོས་རེད་གསུངས། འོན་ཀྱང་སྐྱེས་བུ་དམ་པ་སྦས་ཚུལ་དུ་བཞུགས་པ། སྐྱེས་བུ་དམ་པ་མང་པོ་ཅིག་སྦས་པའི་ཚུལ་དུ་བཞུགས་ཟེར་དུས་སྒང་ལ་གྲུབ་ཐོབ་ནང་བཞིན་སྤྱོད་པ་གང་བྱུང་མང་བྱུང་ཚོར་པོ་དེ་འདྲས་བསྟན་མཁན། དུག་ལོག་གི་ཚོར་པོ་བཞེས་བསྡད་མཁན། དེ་ནི་ཆོས་སྦྱང་གི་བཞེས་བསྡད་མཁན། སྐབས་འགའ་ལ་ཡང་ཚ་རེ་ཚོ་རེ་དེ་འདྲས་ཡོད་བསྡད་མཁན། གང་བྱུང་མང་བྱུང་གནང་མཁན། འོ་དེ་འདྲས་སྦས་པའི་ཚུལ་དུ་བཞུགས་མཁན་དེ་འདྲས་བླ་མ་དེ་འདྲས་ཡང་ཡག་པོ་དེ་འདྲས་ཡོད་རེད་ད། དེ་ཁོང་གི་ཐུགས་རྒྱུད་ལ་ག་འདྲས་ཡོད་མེད་ང་ཚོས་ཧ་གོ་གི་མི་འདུག་ག་ཡང་དེ་ཚོ་ལ་ཁ་བཏང་ན་འགྲིག་མ་རེད། དེང་སང་གང་བྱུང་ཁ་བཏང་ཡས་དེ་སྡིག་པ་ཆེན་པོ་རེད། ག་རེ་བྱས་ནས་ང་ཚོས་ཀྱི་གང་ཟག་དེ་ག་འདྲས་ཡིན་མིན་ཧ་གོ་མེད་པ། ཕྱི་གི་དེ་ཆང་འཐུང་གང་བྱུང་མང་བྱུང་བྱས་ནང་ལོགས་ལ་བྱང་ཆུབ་སེམས་རྩིས་ཟིན་པ་དེ་འདྲས་ཡིན་ན། དེ་ནི་ཁྱེད་རང་ཁ་བཏང་སོང་ན་སྡིག་པ་ཆེན་པོ་རེད་བ། འོ་དེ་ཡིན་ཙང་ ཕྱིའི་རྣམ་འགྱུར་ལ་ལྟ་རྒྱུ་ཡོད་མ་རེད། སྦས་ཚུལ་དུ་བཞུགས་པ་རྣམས་ཐུན་མོང་མ་ཡིན་པའི་ཡོན་ཏན་རང་རེ་སོ་སོའི་སྐྱེ་བོ་རྣམས་ཀྱིས་ཇི་ཙམ་བརྟགས་ཀྱང་ཤེས་མི་ནུས། ཡོན་ཏན་དེ་ཚོ་ལམ་སང་ང་ཚོས་བརྟག་ཐུབ་ཀྱི་མ་རེད་གསུངས། ཟོག་པོ་གཡོ་སྒྱུ་ཅན་ཕལ་ཡང་ཟེར། ཡང་ཁ་ཤས་དཔེ་མ་སྲིད་ཟོག་པོ་གང་ཡང་མེད། ཡོན་ཏན་གང་ཡང་མེད་མཁན། རྫིག་པོ་ཡིན་ཟེར་མཁན། ཤེས་ཀྱི་ཡོད་མདོག་མདོག་བྱེད་མཁན། པ་འདྲ་མ་འདྲ། དེ་ནི་ནུས་པ་ཞེ་པོ་ཅིག་སྔགས་དེ་འདྲ་དྲངས་སོང་ན་ལམ་སང་ཁོ་རང་ནད་པ་དེ་ཚོ་ཕར་དྲག་ཆོག་ཆོག་དེ་ཞེ་པོ་ག་ཡོད་ཟེར་མཁན། རྫུན་བཤད་མཁན་དེ་འདྲ་ཡོད་རེད། ཚུལ་འཆོས་ཀྱི་རྐུ་ཐབས་ལ་མཁས་པ། མི་གཞན་དག་ལ་མགོ་སྐོར་བཏང་ཡས་ལ་མཁས་པ་ཡོད་དེ་མཁན། ཨོ་དམ་པ་ལྟར་སྣང་བ་ཡང་ཡོད། དམ་པ་ནང་བཞིན་སྐྱེས་བུ་དམ་པ་ཡིན་པ་འདྲ་པོ་ར་ཅིག་ཡོད་རེད་དེ། རང་ཉིད་ཀྱི་ཚེ་རབས་ནས་འབྲེལ་བའི་བླ་མ་དེ་གཙོ་ཆེ་ཟེར། འོ་དེ་ཡིན་ཙང་ད་ག་རེ་གཙོ་ཆེ་གི་འདུག་ཟེར་ན། སོ་སོ་ལ་ཚེ་རབས་དང་ཚེ་རབས་ནས་ཚེ་རབས་བར་དུ་འབྲེལ་བ་ཡོད་དེ་མཁན་བླ་མ་དེ་གལ་ཆེ་ཤོས་རེད། དེ་དང་མཇལ་ཐུབ་པ་ཅིག་བྱུང་ན་དཔེ་མ་སྲིད་པའི་ད་ཕན་ཐོགས་ཆེན་པོ་ཡོད་རེད། ཡང་ད་དེ་བཞག་ན། ཚེ་རབས་དང་འབྲེལ་བ་ཡོད་པའི་བླ་མ་དང་མཇལ་རྒྱུ་སྨོན་ལམ་འདྲ་བཏབ་སོང་ན་ནི་དཔེ་མ་སྲིད་པའི་ཕན་ཡོན་ཆེན་པོ་རེད། ཚེ་རབས་དང་འབྲེལ་བའི་བླ་མ་དེ་ཚོ་སྐབས་སྐབས་ལ་ལམ་སང་མཇལ་ཐུབ་ཀྱི་མ་རེད། མཇལ་མ་ཐུབ་པའི་རྒྱུ་མཚན་གཅིག་རེད། ང་རང་ཚོ་བསོད་ནམས་མེད་པའི་རྟགས། སྡིག་སྒྲིབ་ཆེ་བའི་སྐྱོན། འོ་དེ་འདྲས་མང་པོ་ལ་ལྟོས་ནས་དེ་ནི་བླ་མ་སོ་སོའི་ཚེ་རབས་ནས་འབྲེལ་བ་ཡོད་དེ་གའི་བླ་མ་དེ་ཚོ་ལམ་སང་མཇལ་ཐུབ་ཀྱི་མ་རེད། དེ་དང་མཇལ་བར་ཤོག་ཅིག་སྙམ་པའི་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་བཏབ་དགོས་རེད། དེ་བླ་མ་དེ་ཚེ་རབས་ནས་འབྲེལ་བ་ཡོད་དེ་གའི་བླ་མ་དེ་མཇལ་སོང་ན་དེ་ནི་ག་རེ་ཡིན་ནའི་ཕན་ཐོགས་ཆེན་པོ་རླབས་ཆེན་པོ། དེའི་བྱིན་རླབས་དེ་ཡང་འཇུག་སླ་བ་མྱུར་བ། འོ་དེ་འདྲས་མང་པོ་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་ཚེ་རབས་ནས་འབྲེལ་བ་ཡོད་དེ་གའི་བླ་མ་དང་མཇལ་བར་ཤོག་ཅིག་བསམ་པའི་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་འདྲ་བཏབ་ན་ཕན་ཡོན་ཆེན་པོ་ཡོད། མདོར་ན་ད་ཕྱིན་གོང་དུ་ཡང་ནི་ཆོས་ཆོས་བཞིན་སྤྱོད་པའི་དགེ་བའི་རྩ་བ་བསགས་ཚུལ་གང་དུ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།